ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལ་ཡང་། བསྟན་པ་ཕྱི་དར་གྱི་སྐབས་སུ་བོད་དང་ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཡང་ཤིན་ཏུ་ནས་བཀའ་དྲིན་ཆེ་བའི་གསང་སྔགས་གསར་མ་བསྒྱུར་མཁན་ལོ་ཙཱ་བ་རིན་ཆེན་བཟང་པོ་མཆོག་གི་ཡང་སྲིད་སྐུ་ཕྲེང་19པ་ལོ་ཆེན་བསྟན་འཛིན་སྐལ་བཟང་རིན་ཆེན་མཆོག་དང་ལྷན་དུ་རིན་པོ་ཆེ་མཆོག་གི་སྐུ་ཚེ་མཛད་རྣམ་དང་འབྲེལ་བྱས་ནས་བོད་དང་ཧི་མ་ལ་ཡའི་དབར་གྱི་འདས་མ་འོངས་ད་ལྟ་གསུམ་གྱི་འབྲེལ་བ་རེད། ད་ག་ནང་བཞིན་སྐྱེ་འགྲོ་སྤྱི་དང་ལྷག་པར་དུ་སྤི་ཏི་དང་ཁུ་ནུ་ལ་དྭགས་བཅས་སུ་རིན་པོ་ཆེ་མཆོག་གིས་བསྐྱངས་གནང་བའི་མཛད་འཕྲིན་ཁག་ཅིག་གི་ཐོག་ལ་ཡང་གླེང་མོལ་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། ཐོག་མ་དེ་རིན་པོ་ཆེ་མཆོག་ང་ཚོ་ལ་ཡ་ད་ཅིག་ད་རིང་བོད་དང་ཧི་མ་ལ་ཡའི་ལེ་ཚན་དང་འབྲེལ་བྱས་ནས་ཨ་ནི་ཅིག་བཅར་འདྲི་ཞུ་ཡ་གི་གོ་སྐབས་གནང་བ་ལ་ང་ཚོའི་ལས་ཁུངས་ཀྱི་སྐུ་ལས་ཡང་གི་ཚབ་ཞུས་བྱས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐོག་མ་ནས་ཀྱི་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་ཆེན་སྐུ་ཕྲེང་18པ་ཐུབ་བསྟན་རིན་ཆེན་བཟང་པོ་མཆོག་1957ལོར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་ཐད་ནས་ཡང་སྲིད་རིན་པོ་ཆེ་མྱུར་བྱོན་སླད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་ལ་ཐུགས་དམ་བཀའ་ལུང་གསོལ་འདེབས་ཞུས་དོན་ལྟར། མངའ་རིས་ཕྱོགས་སུ་སྐུ་འཁྲུངས་རྒྱུའི་བཀའ་ལུང་བརྟག་པ་ཕེབས་དོན་ལྟར། 1961ལོའི་ཕྱི་ཟླ་12ཀྱི་ཚེས་10ཉིན་ཁུ་ནུ་སྐྱ་སྒར་ཁུལ་དུ་སྐུ་འཁྲུངས། 1965ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཆེན་གོང་མའི་ཡང་སྲིད་དུ་འཁྲུལ་བྲལ་ངོས་འཛིན་མཛད་ཡོད་པ་མ་ཟད། རིན་པོ་ཆེ་མཆོག་སྐུ་མ་འཁྲུངས་གོང་ཡུལ་ལུང་ནང་རིན་པོ་ཆེ་མཆོག་གི་མཚན་ལྡན་གཅེན་པོའང་ལོ་ཆེན་སྐུ་ཐོག་19པའི་ཡང་སྲིད་ཡིན་པ་ཡོངས་གྲགས་ཀྱང་ཆགས་ཡོད་འདུག། སྐུ་གོང་མ་ནས་དགོངས་པ་རྫོགས། ཨ་ནི་དགོངས་པ་རྫོགས་ནས་བླ་བྲང་གི་ཐོག་ནས་ཨ་ནི་སྔས་མ་ད་པཎ་ཆེན་སྐུ་ཕྲེང་10པ་དེ་ལ་ཡ་ཁ་ཤོར་རེ་བི་གའི་ཐུགས་དམ་ས་བོན་ཕུལ། ཨ་ནི་ཐུགས་དམ་བཀའ་ལན་ལ་ཡ་ད་དེ་མངའ་རིས་ཁུལ་ལ་ཡོད་ཟེར་བཀའ་ཕེབས་རེད་ཟེར་འདུག། བཀའ་ཕེབས་བྱས་ཨ་ནི་དེ་ནས་ད་བོད་ཤོར་བ་རེད་པ་ན། 59ལོར་བོད་ཤོར། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་སྙན་སེང་ཞུས་བྱས། ཨ་ནི་ཕལ་ཆེར་1964དེ་བ་ཡིན་པ་ཡོད། དེ་ཞིག་ལ་ཨ་ནི་ཡང་སྙན་སེང་ཞུས། ཨ་ནི་དེ་ནས་སྤུ་གུའི་མིང་ཐོ་དེ་ཚོ་འཁྱེར་ཤོག་ཟེར་བཀའ་གནང་དེ་ཚོ་ཡར་ཕུལ། མཐའ་མ་ཕྱག་རྟགས་དེ་ཕེབས། ཨ་ནི་ཕྱག་རྟགས་དེ་ཕེབས་པ་ཡིན་ཙང་ང་ཚོ་དཀའ་ཆེན་རྒན་ལགས་དམ་པ་དེ་སྐུ་གོང་མའི་ཕྱག་མཛོད་ཟེར་ནས་རེད། ཨ་ནི་ཡང་མཚན་ཞབས་ཟེར་ནས་དེ་འདྲ་རེད་ཤག། ཨ་ནི་དཀའ་ཆེན་རྒན་ལགས་དམ་པ་དེ་འགན་བཞེས་གནང་བྱས་ང་འཚོལ་བ་ན་ཨ་ནི་ང་སྐྱེས་ས་དེ་ད་ལྟ་ཁུ་ནུ་གི་ད་ལྟ་སྐྱ་སྒར་ཟེར་ས་དེ་ཤེལ་དཀར་ཡང་ཟེར་གི་རེད། སྐྱ་སྒར་ཡང་ཟེར་གི་རེད། འོ་དེ་སྐྱེས་པ་རེད། ཨ་ནི་དེ་ནས་ཕྱག་རྟགས་ཕེབས་པ་ཡིན་ཙང་ཨ་ནི་ངོས་འཛིན་བྱུང་བྱས་ཨ་ནི་ཡར་ཀིརྟི་དགོན་པ་ལ་ཡར་ཡོང་། ཨ་ནི་དེ་ད་ང་ལོ་4་5ནས་ལོ་10བར་དུ་ཕལ་ཆེར་ད་ག་རང་བསྡད་པ་རེད་ལགས། དགུང་ལོ་4ལ་ཡ་ད་ཅིག་ངོས་འཛིན་གནང་ཟེར་ནས་ཀིརྟི་དགོན་པ་ལ་གདན་འདྲེན་ཞུས་རེད་ནས་གསུངས་གནང་སོང་ལ། སྐབས་དེའི་དུས་ཀྱི་ཡང་ཅིག་རིན་པོ་ཆེ་ཐུགས་དྲན་པ་གསོ་བའི་གི་ཡང་ཅིག་ཚོར་སྣང་རེད། ད་ནང་བཞིན་ཡང་ཅིག་ད་རིན་པོ་ཆེ་འཁྲུངས་སའི་གི་ནང་མི་ལ་ཡ་ད་རིན་པོ་ཆེ་གི་ཡང་སྲིད་ཅིག་ཡིན་པ་ཅིག་གསུངས་ཡོང་དུས་སྐབས་སུ་ཁོང་རྣམ་པ་ལ་ཡང་ཅིག་བསམ་ཚུལ་འདྲ་བོ་དང་ཅིག་ཚོར་སྣང་འདྲ་བོ་ཅིག་གང་བྱུང་། རེད་ལ། ད་གིན་ངས་དེ་ལོ་རྒྱུས་རིང་པོ་ཆགས་འགྲོ་གི་རེད་བསམ་ངས་ཞུ་ཡག་མ་བྱུང་། དེ་ང་ཚོའི་ནང་ལ་ངའི་ཅོ་ཅོ་ཅིག་བྱུང་འདུག་ང་ཅོ་ཅོ་དེ་ལོ་ཆེན་རིན་པོ་ཆེའི་ཡང་སྲིད་ཡིན་ཟེར་ནས་དེ་བྱུང་ཡོད་རེད། ག་སོར་པས་ད་ཅིག་ད་ག་ཞུ་བར་སྐད་འཇམ་རབ་ཅིག་བྱུང་ནས། ཨ་ནི་ད་ལྟ་ལོ་ཆེན་རིན་ཆེན་བཟང་པོའི་སྲུང་མ་ཡིན་པ་བྱས་དེ་རྡོ་རྗེ་ཆེན་མོ་དེ་མི་ལ་ཕན་ངེས་སྐུ་ཕེབས་བྱས་ནས་ད་ལྟ་ང་ཚོའི་ལུང་པ་ལ་ཡོང་དེ་དུས་ད་དེང་སང་ཡོད་མ་རེད། འོ་ཁོང་གིས་དེ་ཡིན་ཟེར་ངོས་འཛིན་རབ་ཅིག་གནང་། ཨ་ནི་ད་ལྟ་ངའི་ཅོ་ཅོ་ད་དགུང་ལོ་ཆུང་ཆུང་ཡིན་དུས་ནས་ང་ལོ་ཆེན་རིན་པོ་ཆེ་ཡིན། ང་སྤི་ཏི་ལ་འགྲོ་དགོས་ཡོད། སྐྱིད་དགོན་པ་ལ་འགྲོ་དགོས་ཡོད། ངའི་མི་ཡོད་ཅོག་གོ་ཞེ་དྲག་གསུང་གི་ཡོད་རེད་ས། གསུང་དུས་ད་གང་ག་ལོག་གི་ད་ག་རང་གཏན་འཁེལ་ནས་པའི་ཡིད་མ་ཆེས་པ་རབ་དེ་བྱུང་མི་འདུག་ད་ཡིན་ནའི་དཀའ་ཆེན་རྒན་ལགས་ཀྱི་དགོངས་པ་ད་དེ་ཡིན་ཡ་ད་འདི་ནོར་འཁྲུལ་རུ་གལ་མི་འདུག་ཡིན་ནའི་ད་དེ་ཕྱག་རྟགས་ཅིག་མེད་ན་དེ་ཡོང་ས་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་སྙན་སེང་ཞུས་སྐུ་མདུན་གྱི་ཕྱག་རྟགས་ཕེབས་སོང་ན་ཨ་ནི་ང་ཚོས་ཁྲི་འདོན་དེ་བྱས་ན་དེ་འདྲའི་གི་བཀའ་མོལ་བྱུང་འདུག་བ་ལ། ཨ་ནི་མཇུག་མ་སྐུ་མདུན་ལ་ཡང་སྙན་སེང་ཞུ་དུས། སྐུ་མདུན་གྱི་དེའི་སྐབས་དེ་དུས་ཀྱི་སྤུ་གུའི་མིང་ཐོ་ནང་ལ་འདི་མི་འདུག་ཟེར་མར་ཀློག་གནང་ཤག་མར་ཀློག་གནང་། མར་ཀློག་གནང་ཡིན་ཙང་ད་དེ་དཀའ་ཆེན་ལགས་དཀའ་ཆེན་རྒན་ལགས་ཞེ་དྲག་ཐུགས་ཕམ་ཆེན་པོ་བྱུང་ཤག་ད་དེ་ཞེ་དྲག་ཐུགས་རེ་ཆེན་པོ་ཡོད་རེད་པ། དེ་ཡིན་དགོངས་པ་ཅིག་ཡོད་རེད་པ། ཚུར་ཕེབས་རྡ་རམ་ས་ལ་ནས་ཚུར་ཕེབས་རྡ་རམ་ས་ལ་ཕེབས་ཆོག་ཆོག་ཡོད་མ་རེད། མ་ན་ལི་བར་དུ་བ་སི་རབ་ཡོད་མེད་འགྲོ། ད་མ་ན་ལི་ནས་ཞབས་ཐང་ཕེབས་དགོས་རེད་པ། ཉི་མ་གསུམ་བཞི་བས་འགོར་འགྲོ་བ་རེད། ད་རྡ་རམ་ས་ལ་ནས་འདིར་སླེབས་ཡ་ལ་ཉི་མ་ལྔ་དྲུག་ཅིག་བས་འགོར་འགྲོ་བ་རེད། ཨ་ནི་དེ་དུས་ཚུར་ཕེབས་དུས་གཞི་ནས་དཀའ་ཆེན་ལགས་ཀྱིས་གསན་འདུག་ངའི་ཅོ་ཅོ་དེ་གྲོངས་འདུག་ག་ལ། ཨ་ནི་དེ་ཐུགས་དམ་ཕུལ་དུས་ཅོ་ཅོ་གྲོངས་ཚར་ཡིན་ཟེར་བ་ལ། ཨ་ནི་དེ་སྐུ་མདུན་མི་འདུག་སོང་ཡིན་ཟེར་བ་ལ། ཨ་ནི་གཞི་ནས་དཀའ་ཆེན་ལགས་ད་དེ་མཁྱེན་པ་རེད་པ་ལ། ངའི་ཅོ་ཅོ་དེ་མེད་པ་ཆགས་ཤག་ཨ་ནི་ཞེ་དྲག་ཐུགས་ཕམ་ཆེན་པོ་བྱས་ཐུགས་ཁྲལ་ཞེ་དྲག་གནང་བ་རེད་ཟེར་གྱི་འདུག་ངའི་ཅོ་ཅོ་གྲོངས་ནས་ཤི་ནས་མཇུག་གུ་ང་སྐྱེས་པ་རེད། ལ་རེད། ཨ་ནི་ང་ཆུང་ཆུང་ཡིན་དུས་ག་གེ་ཟེར་གྱི་མི་འདུག་ས། ད་དེ་འདྲའི་སྐྱིད་དགོན་པ་འགྲོ་ཡོད་ང་གཅིག་པོ་ཡིན་ཟེར་རུང་དེ་ནི་ཕ་འཇམ་ཐིང་བསྡད་མ་གཏོགས་ག་གེ་ཟེར་གྱི་མི་འདུག་ཨ་ནི་ཕ་མ་ཚོ་ད་ཅོ་ཅོ་དེ་རིན་པོ་ཆེ་ཡིན་བསམ་པ་ཡོད་པ་ཡིན་ཙང་དེ་མེད་པ་ཆགས་ཙང་སེམས་ཁྲལ་ཞེ་དྲག་ཡོད་པ་འདྲ་འདུག་ཨ། སེམས་ཁྲལ་ཞེ་དྲག་ཡོད་ཙང་ད་བས་སེམས་ཕམ་བྱས་སེམས་ཁྲལ་བྱས། ཞེ་དྲག་བྱས་ང་ཚོ་སྤུ་གུ་སྐྱེས་ནས་ང་ཚོ་ཡ་སེ་ཞེ་དྲག་བྱེད་མཁན་ཡོད་ས་མ་རེད། འོ་ན་དེ་འདྲ་ད་ང་ཚོ་སྔས་མ་ཆོས་སེམས་ཆེན་པོ་དད་པ་ཆེན་པོ་རེད་པ་ལ། ཨ་ནི་ཅིག་གིས་དེ་འདྲའི་ཡིན་དུས་ཙང་ནས་བླ་མ་འཁྲུངས་ཟེར་དུས་དགའ་པོ་རུ་ཅིག་ཡོད་ས་རེད་པ་ན་ཁོ་རང་ཚོ། ད་དེ་མེད་པ་ཆགས་དུས་ཞེ་དྲག་གི་སེམས་ཕམ་རུ་དེ་འདྲའི་བྱུང་ཡོད་ས་རེད། ཨ་ནི་མཇུག་མ་ད་ཡ་ད་བསྡུས་བསྡུས་རུ་ཞུས་ན་ཡ་སྙན་སེང་ཡང་སྐྱར་ཅིག་ཕུལ། མཇུག་མ་ངའི་མིང་ཐོག་ལ་ཕྱག་རྟགས་དེ་ཕེབས་པ་ཡིན་ཙང་། ཨ་ནི་དཀའ་ཆེན་རྒན་ལགས་ཕྱག་རྟགས་དེ་བསྣམས་བྱས་མར་ཕེབས་པའི་སྐབས་ལ་ཡ། ཨ་ནི་དཀའ་ཆེན་རྒན་ལགས་ཕེབས་པའི་ཉིན་མོ་དེ་དེ་རིང་ང་འགྲུལ་པ་ཡོང་ཡས་ཡོད་ཟེར་འདུག་ས། དེ་རིང་ང་ཚོ་འདིར་འགྲུལ་པ་ཡོང་ཡས་ཡོད། གྲ་སྒྲིག་བྱ་དགོས་རེད། གཙང་མ་བཟོ་དགོས་རེད་ཟེར། ཁོ་རང་སྤུ་གུ་ཆུང་ཆུང་ཡིན་གྱི་རེད་པ་ལ་ཅིག་གད་རེ་རྒྱབ་ག་བྱས་ཅིག་བྱེད་ཀྱི་འདུག་ས། ཨ་ནི་དཀའ་ཆེན་རྒན་ལགས་ཁོ་རང་ཚོ་ཕེབས་ནི་དེ་འདྲ་དེ་འདྲ་ཡིན་བྱེད་དུས་ཨ་ནི་ཁོང་ཚོ་དགའ་པོ་ཞེ་དྲག་བྱུང་རེད། ཁོང་ཚོ་ད་མ་གཞི་སྤུ་གུ་ཁྱེར་འགྲོ་དུས་ད་ཡང་ཏོག་ཙམ་ཁ་བྲལ་དུས་ད་དེ་ཡོང་གི་རེད་པ་ལ། ཕ་མ་ཟེར་དུས་ག་རེ་བྱས་ནས་མ་བསྡད་རེད་ཅིག་ཡོང་གི་རེད་པ། ཡིན་ན་ཡང་ཅིག་ཡང་བླ་མ་འཁྲུངས་བྱས་ཁོང་ཚོ་དགའ་པོ་ཡོད་ས་རེད་པ། བྱེད་སྟངས་དེ་འདྲའི་ཚོར་སྣང་རེད་པ། དེ་འདྲའི་ཅིག་ཡིན་ས་རེད་ལ། ལགས་འོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་རིན་པོ་ཆེར་ངོས་འཛིན་མཛད་པའི་རྗེས་སུ་སྐུ་གོང་མའི་ཕྱག་མཛོད་ཀྱི་སྐུ་མདུན་ནས་གསན་བསམ་གནང་འགོ་ཚུགས། དགུང་གྲངས་8ལ་བཞེས་སྐབས་༸གོང་ས་མཆོག་གི་སྐུ་མདུན་ནས་བར་མ་རབ་བྱུང་གི་སྡོམ་པ་བཞེས། དེ་ནས་རྒྱ་གར་འཕགས་པའི་ཡུལ་དུ་༸གོང་ས་མཆོག་གི་བཞུགས་སྒར་རྡ་རམ་ས་ལར་དུས་འཁོར་དབང་ཆེན་ཆེས་ཐོག་མར་སྩལ་སྐབས། གང་ཉིད་མཆོག་གི་བཀའ་འབྲེལ་བཞིན་རིན་པོ་ཆེ་མཆོག་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་དང་རིགས་ལམ་སློབ་གཉེར་ཁང་སོགས་སུ་དགེ་བའི་བཤེས་གཉེན་དུ་མའི་ཞབས་ལ་གཏུགས་ནས་གསན་བསམ་མཐར་ཕྱིན་པ་མཛད་དེ། གྲྭ་སྐོར་དམ་འབུལ་འཇོག་རྒྱུ་དང་། མཐར་རིགས་ལམ་སློབ་གཉེར་ཁང་ནས་དབུ་མ་རབ་འབྱམས་པའི་ཡང་རྩེའི་ཕྱག་འཁྱེར་བཞེས་འདུག་པ་མ་ཟད། སྐྱེས་ཆེན་བླ་མ་རྣམས་ཀྱི་སྐུ་མདུན་ནས་དབང་ལུང་མན་ངག་ཁྲིད་རྒྱུན་སོགས་གནད་སྨིན་ཐོབ་འདུག། དཔེ་ཆ་ཁྲིད་ས་དེ་ང་ཚོ་རྒན་སྐྱབས་རྗེ་བླ་རྡིས་རིན་པོ་ཆེ་སྐུ་མདུན་ནས་དཔེ་ཆ་ཁྲིད་ཤོག་ཟེར་ཡང་བཀའ་འབྲེལ་རང་བྱས་བྱས་འོ་འདུག་སེ་བཀའ་ཕེབས། ང་ཚོ་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་ངག་དབང་སྟོབས་རྒྱལ་ལགས་བྱས། ཨ་ནི་ཡ་གི་སྐུ་སྒེར་ཡིག་ཚང་གི་ཕྱག་ལས་གནང་མཁན་འཇམ་དཔལ་ལྷུན་གྲུབ་ལགས་བྱས། ད་ཁོ་རང་ཚོ་ང་ཚོ་གང་ག་འཛིན་གྲྭ་གཅིག་པ་རུ་ཅིག་རེད། དཔེ་ཆ་ལྟ་ཡ་ཁ་དོག་དཀར་དམར་དེ་ཚོ། འོ་འདུག་སེ་བྱས་ཁ་དོག་དཀར་དམར། ད་བསྡུས་གྲྭ་ལྟ་དགོས་རེད། ཁ་དོག་དཀར་དམར་བསྡུས་གྲྭ། རིགས་ལམ་ཆེ་འབྲིང་ཆུང་གསུམ་བྱས་ལྟ་ཡ་ཡོད་རེད་ལ། དེ་རྗེས་མར་བལྟས་ནས་བློ་རིག་རྟགས་རིགས་དེ་ཚོ་བལྟས། དེ་ནས་73ལོ་ལ་འདི་མཚན་ཉིད་སློབ་གྲྭ་དེ་བཙུགས་གནང་བ་རེད་པ། གཙུག་ལག་ཁང་གི་རྒྱབ་ལོགས་དེ། ཨ་ནི་ལོ་གཅིག་ཙམ་ཅིག་ང་ཚོ་ད་ག་མུ་མཐུད་ནས་རྣམ་རྒྱལ་གྲྭ་ཚང་བསྡད་པ་ཡིན། ཨ་ནི་རྩོད་པ་རྩོད་ཡ་དེ་ད་མཚན་ཉིད་སློབ་གྲྭ་གི་ སྤུ་གུ་དེ་ཚོ་དང་རྣམ་རྒྱལ་གྲྭ་ཚང་ང་ཚོ་གང་ག་ལོ་མཉམ་དུ་ཆོས་ར་མཉམ་དུ་ཚོགས་དེ་རྩོད་པ་རྩོད། ཨ་ནི་དགོང་དག་འདི་བསྡད་ས་ལོགས་ཀ་ལོགས་ཀ་རེད་པ། འོ་དེ་འདྲས་བྱས་ཏེ་ཨ་ནི་74ལོ་ལ་ཡིན་པ་ཡོད། ཨ་ནི་ཡེ་ནས་མར་སྐུ་མདུན་བཀའ་གནང་བྱས། ད་ཁྱེད་རང་མར་མཚན་ཉིད་སློབ་གྲྭ་སྤོས་བཞག་ན་ཡག་པོ་རེད་གསུངས་འདུག་ཨ་ནི་ཕ་གིར་དཔེ་ཆ་བལྟས་བྱས་བསྡད་ན་གསུངས། ཨ་ནི་གཞི་ནས་ང་མཚན་ཉིད་སློབ་གྲྭ་སྤོས། ཨ་ནི་ཕ་གིར་ད་ཕར་ཕྱིན་དང་དབུ་མ་དང་མཛོད་དང་རྒྱུད་བླ་མ་དང་དེ་གའི་གང་ག་ལོ་མ་ཚར་བར་དུ་ད་མཚན་ཉིད་སློབ་གྲྭ་རང་ལ་སློབ་སྦྱོང་བྱས་རྐང་ད་ག་བསྡད་པ་རེད། ཡང་དགུན་ཁ་གུང་སེང་ཡིན་པའི་སྐབས་དང་ཡང་དེ་མ་ཡིན་པ་བར་དུ་བར་དུ་དེ་འདྲས་ལ་ཨ་ནི་མར་དགའ་ལྡན་ལ་མར་ཕྱིན། འབྲས་སྤུངས་ལ་ཕྱིན། ཨ་ནི་ཡང་ཅིག་དཔེ་ཆ་ལྟ་ཡ་ར་བོ་དེ་འདྲས་བྱས། མ་གིར་ཡང་དགེ་བཤེས་དགེ་བའི་བཤེས་གཉེན་རྣམ་པ་ཚོ་བཞུགས་ཡོད་དང་། ཨ་ནི་ཁོ་རང་ཚོའི་སྐུ་མདུན་ནས་ཁ་ཤོ་རེ་ཕ་གིར་དཔེ་ཆ་ཁྲིད་ཡ་དང་། ཨ་ནི་ཡང་དེ་ཙམ་དུ་མ་ཟད་པའི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས། ཨ་ནི་དགུན་ཁ་མར་ཆིབས་གནང་དུས་ཨ་ལ་མང་ཆེ་གདན་ས་ལ་མར་འབྲས་སྤུངས་དང་དགའ་ལྡན་དང་སེ་ར་དང་ད་དེ་བར་ག་ས་ག་ལ་ཆིབས་གནང་། ཨ་ནི་བཀའ་ཆོས་གསུང་ཆོས་མང་པོ་གནང་། དེ་ནས་ང་ཚོ་དེ་ཚོ་གསུང་ཆོས་དེ་ཚོ་ལ་བཅར་བྱེད་ཡག་གི་སྐལ་པ་བཟང་པོ་ཞིག་བྱུང་ཡོད་རེད། ཨ་ནི་ཞར་དང་ཞོར་ལ་ཅིག་སྙན་ངག་སུམ་རྟགས་རབ་དེ་འདྲའི་ཏོག་སྦྱང་ཡག་རབ་དེ་འདྲའི་ཡོད་རེད། འོ་དེ་འདྲའི་བྱས། ཨ་ནི་ཡང་མ་གིར་བཀྲ་ཤིས་ལྷུན་པོ་ཡོད་དང་། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཁུངས་རབ་དེ་བཀྲ་ཤིས་ལྷུན་པོ་ཡིན་དུས་ཙང་ནས་ཡང་དགུན་ཁ་མར་བཀྲ་ཤིས་ལྷུན་པོ་ལ་མར་ཕྱིན། ཡང་མ་གིར་དཀའ་ཆེན་བློ་བཟང་བཟོད་པ་ལགས་དང་། ཨ་ནི་མཁན་རིན་པོ་ཆེ་རྣམ་པ་གཉིས་ཡོད་རེད་ལ་དྭགས་ཀྱི། དཀའ་ཆེན་ཡེ་ཤེས་དོན་གྲུབ་ལགས་ཞུ་མཁན་གཅིག་བྱས། དཀའ་ཆེན་བློ་བཟང་བཟོད་པ་ལགས་ཞུ། དཀའ་ཆེན་ཡེ་ཤེས་དོན་གྲུབ་ལགས་ཞུ་མཁན་དེ་དཔེ་ཐུབ་དགོན་པ་ནས་ཞེ་དྲག་བགྲེས་པོ་རེད་ཤག་སྐབས་དེ་དུས་ནས་དགུང་ལོ་70་80་ཀྱི་དེ་རེད་ཤག་ཡིན་ནའི་སྐུ་གཟུགས་ཐང་པོ་ཡག་པོ་ཡོད། ཨ་ནི་ཁོ་རང་ཚོ་སྐུ་མདུན་ནས་ལུང་རྒྱུན་རབ་དེ་འདྲས་མང་པོ་ཞུས་མྱོང་། དེ་རིང་དེ་འདྲའི་སློབ་སྦྱོང་རེ་ཏོག་ཏོག་བྱེད་ཁ་བྱེད། དེ་འདྲའི་རིགས་ཅིག་རེད་ལགས། ཨ་ནི་རིན་པོ་ཆེ་མཆོག་གིས་ད་ཅི་ངས་ད་ཅིག་པཎ་ཆེན་སྐུ་གོང་མ་གི་ད་ཅིག་ལོ་ཆེན་རིན་པོ་ཆེ་གི་ཡང་སྲིད་རྗེས་མ་དེ་མངའ་རིས་ཁུལ་ལ་ཕེབས་ཡས་ཡོད་ལབ་གསུངས་པ་ལ། ད་སྤྱིར་བཏང་གི་ད་ལྟ་ལོ་ཙཱ་བ་རིན་པོ་ཆེ་གི་སྐུ་ཕྲེང་རིམ་བྱོན་ལ་འདུག་སེ་མར་བལྟས་པ་ན་ཅིག་ཕལ་ཆེ་བ་ཅིག་མངའ་རིས་སྐོར་གསུམ་ནང་དུ་འཁྲུངས་བསྡད་པ་ཆགས་འདུག་ད་དེ་ལ་ཡང་གནད་འགག་ཅིག་ཡོད་ན། དེ་ང་ཏན་ཏན་རང་ཞུ་ཡ་མེད། རེད་དེ། ཁ་སང་དེ་གསུང་གི་འདུག་བ་ལ། པྲོ་ཕེ་སར་སེམས་དཔའ་རྡོ་རྗེ་གིས་དེ་གསུང་གི་འདུག་དེ་དེ་འདྲའི་རིགས་ཅིག་ཕལ་ཆེར་མེད་འགྲོ་ལ། ལོ་ཆེན་རིན་ཆེན་བཟང་པོ་དེ་ནས་ཚུར་ཆིབས་བསྒྱུར་གནང་། ད་མི་ལྷ་བླ་མ་ཡེ་ཤེས་འོད་ཡིན་པ་ནོ། ལྷ་བླ་མ་བྱང་ཆུབ་འོད་ཡེ་ཤེས་འོད་ཡོད་པ་གུ་གེ་རྒྱལ་པོ་གནང་བྱས། ཨ་ནི་ཁོ་རང་ཚོས་སློབ་ཕྲུག་རྒྱ་གར་སློབ་སྦྱོང་བཏང་གནང་། ཨ་ནི་ཕར་བོད་ལ་ཕར་ཕེབས། ཡང་ཚུར་ཕེབས། དེ་ནི་ཐེངས་མ་མང་པོ་གནང་འདུག་ག་ལ། ཨ་ནི་ལོ་ཆེན་རིན་པོ་ཆེ་དེ་ནས་ཡང་བོད་ནས་ཚུར་རྒྱ་གར་ལ་ཕེབས་པའི་སྐབས་ལ་ཡང་ལམ་ཁ་རེད་པ་དེ་ད་དེ་ཁུ་ནུ་སྤི་ཏི་ནས་འཁེལ་གྱི་ཡོད་མེད་འགྲོ། འདི་ནས་ཕེབས་པའི་སྐབས་ལ་ཡང་ཨ་ནི་འདི་ཆུ་བདུད་ཟེར་ཀླུ་བདུད་རེད་པ། ཀླུ་གདུག་པ་ཅན་དེ་འདྲས་ཀྱི་གནོད་པ་མང་པོ་སྐྱེལ་ཅིག་བྱས་ནས། ཨ་ནི་གཞུག་གུ་རིན་པོ་ཆེ་གིས་ལོ་ཆེན་རིན་ཆེན་བཟང་པོས་ཀླུ་བདུད་དེ་ཚོ་དམ་ལ་བཏགས་པ་གནང་རེད། ཀླུ་བདུད་དེ་ཚོ་དམ་ལ་བཏགས་གནང་དུས་ཙང་ནས་ཀླུ་བདུད་དེ་ཚོ་གིས་ལབ་རེད། ང་ཚོས་ཁྱེད་རང་བཀའ་ནང་བཞིན་བཀའ་སྒྲུབ་ཀྱི་ཡིན། ཡིན་ནའི་ཁྱེད་རང་གིས་ང་ཚོ་ཡང་ཁས་ལེན་ཅིག་བྱེད་དགོས་ཡོད། ཨ་ནི་ཁྱེད་རང་ཅུང་མ་ནས་ཡིན་གཅིག་མིན་གཅིག་མངའ་རིས་ལ་ཕེབས་དགོས་ཡོད། ཨ་ནི་ཇི་སྲིད་ཁྱེད་རང་མངའ་རིས་ལ་ཕེབས་པ་དེ་སྲིད་དུ་ང་ཚོས་ཨ་ནི་བཀའ་བཞིན་སྒྲུབ་ཀྱི་ཡིན། དེ་འདྲའི་ཞུས་པ་རེད། དེ་འདྲའི་ཡིན་དུས་ཙང་ནས་ཨ་ནི་དེ་མངའ་རིས་ཁུལ་རྐྱང་རྐྱང་ཕེབས་ཡག་དེ་རྒྱུ་མཚན་དེ་འདྲའི་ཅིག་ཡོད་རེད། དེ་འདྲའི་ཅིག་པྲོ་ཕེ་སར་གསུང་གི་འདུག་དེ་འདྲའི་མེད་འགྲོ། ནམ་རྒྱུན་ཁུ་ནུའི་ནང་ལ་ཡིན་ནའི་ཅིག་ཀླུ་བདུད་དེ་མང་པོ་ཡོང་། ཀླུ་བདུད་མང་པོ་བྱས། ཨ་ནི་ཡང་ཆུ་མིག་དང་དེ་ཚོ། ཆུ་མིག་ཡོད་དང་ཆུ་མིག་ཆུ་མིག་དེ་ཚོ་སྐམ་འགྲོ་དུས་ཨ་ནི་ང་ཚོ་སྐད་བཏང་དེ་འདྲ་བྱེད་ཀྱི་རེད་ལ། ང་ཚོ་སྐད་བཏང་ན་ང་ཚོ་རྟོགས་པ་དང་ཅིག་དེ་འདྲའི་ཡོན་ཏན་དང་དེ་འདྲའི་ད་གང་ཡང་ཡོད་མ་རེད་པ། ཡོད་མ་རེད་དེ་ཡིན་ནའི་ཅིག་ད་ལོ་ཆེན་རིན་པོ་ཆེའི་མིང་རབ་ཅིག་ཕན་གྱི་ཡོད་མེད་འགྲོ་ཡ། དེ་ཆུ་མིག་དེ་ཚོ་ཆུ་མང་རུ་འགྲོ་ཡ་རེད་པོ། ཆུ་མིག་སྐམ་པ་དེ་ཚོ་ཡང་ཆུ་སླེབས་ཡོང་ཡ་རེད་པོ། དེ་འདྲའི་ད་ལྟ་བར་དུ་ཡོང་གི་འདུག་དེ་འདྲའི་རིགས་ཅིག་རེད་ཤག་དེ་ཡང་ལོ་ཙཱ་བ་རིན་ཆེན་བཟང་པོའི་རྣམ་ཐར་ནང་བོད་མངའ་རིས་ཁུལ་དུ་ཆུ་ཡི་དགོས་མཁོ་གཟིགས་ནས་ཁུ་ནུའི་ཁུལ་ནས་སྦྲུལ་གསུམ་བཟུང་སྟེ་ཞབས་ཕྱིའི་ལག་ཏུ་བསྐུར་ཡང་ལམ་བར་ན་སྦྲུལ་གསུམ་ཀ་ཤོར་བའི་ལོ་རྒྱུས་དང་། ལྷག་པར་དུ་སྐུ་གོང་མ་དང་ད་ལྟའི་ཡང་སྲིད་རིན་པོ་ཆེས་ཀྱང་ ཁུ་ནུ་གཙོས་ལ་དྭགས་ཕྱོགས་སུ་ཀླུ་གདུག་པ་ཅན་རྣམས་བཏུལ་ཐབས་སུ་མང་ཚོགས་ནས་རྟེན་འབྲེལ་གསོལ་འདེབས་ཞུ་མུས་ཡིན་པ་རེད། ཀླུ་བདུད་དེ་སྦྲུལ་གསུམ་འཇུས་གནང་བྱས་སྒམ་ནང་བླུགས། འདི་བོད་ལ་ཕར་བསྣམས་ཡ་རེད་འདུག་བ། བོད་ལ་ཕར་ད་དེ་མངའ་རིས་ལ་ཆུ་དཀོན་པོ་ཡོད་མེད་འགྲོ། ཨ་ནི་དེ་ཁ་བརྒྱབ་བྱས་ཨ་ནི་ཞབས་ཕྱི་རབ་དེ་ཅིག་ལ་བསྐུར་གནང་བ་རེད། ཨ་ནི་དེ་ཞབས་ཕྱི་དེ་ཁྱེར་འགྲོ་དུས་ཙང་ནས་ཨ་ནི་ཞབས་ཕྱི་དེ་ག་རེ་ཡོད་ན་བསམ་མ་ལྟ་གསུངས་པ་ཡིན་པར་འདྲ་འདུག་བ། དེ་ཁ་མ་སྔོག་དེ་རྒྱུན་ནས་མ་ལྟ་ཨ་ཟེར་ཁ་མ་ཕྱེ་ཨ་ཟེར་བཀའ་གནང་སོང་། ཨ་ནི་ཁོ་ང་ཚོས་དེ་ཁི་ཡོ་རོ་སི་ཊི་ཟེར་གི་རེད་བ་ལ། ད་དེ་ཁོ་རང་དེ་ག་རེ་ཡོད་ན་བསམ་དྲན་ནས། ཨ་ནི་ཅིག་བལྟས་ཅིག་ཁ་ཕྱེ་ཅིག་བལྟས་ན་སྦྲུལ་གཅིག་ཤོར་རེད་ཟེར་བ། སྦྲུལ་གཅིག་ཤོར་ཏེ་སྦྲུལ་ཤོར་ས་དེ་ལ་ཆུ་ཐོན་པ་རེད། ད་ལྟ་ཡོད་རེད། དེ་ད་ལྟ་ཁུ་ནུ་རི་པ་ཟེར་ཡ་དང་དེ་ཚོ་ལ་ཆུ་འབེལ་པོ་ཞིག་ཡོང་། འོ་དེ་བ་ཤོར་མེད་འགྲོ། ཨ་ནི་ཡང་ཅིག་རེད་ག་ཚོད་བོད་ལ་དེ་སྦྲུལ་སུམ་བརྒྱ་སླེབས་ཐུབ་མི་འདུག་དེ་སུམ་བརྒྱ་དེ་ཁུ་ནུ་ནང་ལ་མ་ཐོན་སོང་བ་ཡིན་ས་རེད་ལ་འོང་ལ། དེ་འདྲའི་ལོ་རྒྱུས་དེ་ཕལ་ཆེར་རྣམ་ཐར་ལ་ཡོད་རེད། ལགས་སོ། ལགས་སོ། དེ་ལོ་ཆེན་རིན་ཆེན་བཟང་པོ་རང་གི་སྐུ་དུས་ཀྱི་བཀའ་མོལ་རེད། དེ་རྗེས་ཀྱི་བཀའ་མོལ་མ་རེད། ལགས་སོ། ལགས་སོ། ད་རང་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ཅིག་རིན་པོ་ཆེ་ད་ལྟ་གོང་གསུངས་པ་ནང་བཞིན་རེད། ཡང་ཁུ་ནུ་གཡས་གཡོན་ལ་ཡ་ད་ཅིག་དེ་འདྲའི་དང་འབྲེལ་བའི་ཐོག་ནས་དེ་འདྲའི་ཞུ་གི་རེད་གསུངས་པ་ནང་བཞིན་གྱི་ད་ཅིག་ངས་གོ་ཡ་ལ་ཡ་ད་ལ་དྭགས་ནང་ལོགས་ལ་ཡང་ཅིག་རིན་པོ་ཆེ་དེ་ཟངས་དཀར་དམིགས་བསལ་གྱི་ཟངས་དཀར་ནང་ལོགས་ལ་དེ་འདྲའི་མང་པོ་ཞུ་གི་རེད་གསུང་གི་འདུག་དམིགས་བསལ་གྱི་ཡང་ཅིག་ཞིང་ཁ་ནང་ལོགས་ལ་ཡ་འབུ་རྒྱག་པའི་གི་ལོ་རྒྱུས་འདྲ་བོ་ཞིག་ཟེར་རེད། དེ་ག་ཚོད་ན། ཆུ་མིག་དང་དེ་ཚོ་སྔས་མ་ལོ་ཆེན་རིན་པོ་ཆེ་སྐུ་ཕྲེང་17པའི་སྐབས་ལ་བོད་ལ་ཡ་བཀྲ་ཤིས་ལྷུན་པོ་ལ་ཡ་ད་ལོ་ཆེན་རིན་པོ་ཆེ་ཚུར་རྒྱ་གར་མངའ་རིས་ལ་ཚུར་ཕེབས་འདུག་ཨ་ནི་བཀྲ་ཤིས་ལྷུན་པོ་གི་ནང་ལ་ཁྲོན་པ་ཅིག་ཡོད་རེད། ཁྲོན་པ་གི་ཆུ་དེ་སྐམ་སོང་རེད། ཨ་ནི་ཐབས་ཤེས་ག་འདྲས་བྱས་ནས་ཆུ་དེ་གཙང་ནས་ཡ་ཡོང་རོགས་མ་བྱེད་བྱས། ཨ་ནི་གང་ད་ཁོང་ཚོ་སྐད་ཆ་བྱས་ནས་ད་ལོ་ཆེན་རིན་པོ་ཆེ་གདན་འདྲེན་ཞུ་དགོས་རེད། དེ་དུས་དེ་པཎ་ཆེན་སྐུ་གོང་མའི་ཡོངས་འཛིན་གནང་མཁན་དེ་རེད་འདུག་བ། ལོ་ཆེན་སྐུ་ཕྲེང་17པ་དེ། ཨ་ནི་ཁོང་ཚུར་ཕེབས། ཨ་ནི་མཇུག་མ་བོད་ནས་ཚུར་ཆེད་མངགས་མི་ཡོང་བང་ཆེན་བཏང་ན་ཨ་ནི་ཕར་ཡོང་ཕེབས་རོགས་ཅིག་ཞུས་འདྲ། ཨ་ནི་ལོ་ཆེན་རིན་པོ་ཆེ་འདི་ནས་ཕར་བོད་ལ་ཕར་ཕེབས་ཡ་ད་ཆིབས་ཁ་བསྒྱུར་ཟེར་གི་རེད་བ། ཨ་ནི་ཆིབས་ཁ་བསྒྱུར་ད་ཁྲོན་པ་དེ་ཆུ་སླེབས་ཡོང་ཡ་དེ་འགོ་ཚུགས་ནས་ཨ་ཕའི་ཁྲོན་པ་ལུད་ཡོང་ཡ་དེ་འདྲ་བྱུང་བ་རེད་ཟེར། དེ་འདྲས་བཀྲ་ཤིས་ལྷུན་པོ་གི་ད་བླ་རྒན་དེ་ཚོ་དེ་འདྲས་བཀའ་གནང་ཡ་འདུག་བ་ལ། དེ་འདྲས་རེད་ཤག་ཨ་ནི་དེ་ཟངས་དཀར་གི་དེ་དེ་རེད་ཤག་ཟངས་དཀར་ལ་དེ་འབུ་ཞིང་ཁ་ལ་འབུ་ཞིག་རྒྱག་ཡ་ཅིག་ཡོང་གི་འདུག་དེ་ག་འདྲས་རེད་ཅིག་ཡིན་ན། དེ་ཡང་ལུང་པ་གཞན་དག་ལ་ཡོང་གི་ཡོད་ཡིན་ན་མེད་པ་ཡིན་ན། ཨ་ནི་ལོ་ཆེན་རིན་པོ་ཆེ་ད་ལྟ་སྐུ་ཕྲེང་18པ་ཟེར་བ་རེད་པ། ད་ང་ཚོ་ངའི་གོང་མ་དེ་གདན་འདྲེན་ཞུས་དེ་དུས་ཡང་ཟངས་དཀར་ལ་གདན་འདྲེན་ཞུས། ཨ་ནི་ཟངས་དཀར་འབུ་དེ་ཚོ་མེད་པ་བྱས་ཆུ་དེ་ཚོ་ཡག་པོ་བྱས་ཞེ་དྲག་ཡག་པོ་བྱུང་བ་རེད་ཟེར་གྱི་འདུག་ཨ་ནི་ད་དེ་ནས་རིན་པོ་ཆེ་དགོངས་པ་རྫོགས། ང་སྐྱེས་ནས་ལོ་ག་རེ་ལོ་11 12 དེ་པ་རེད། དེ་བཞིན་ཡང་ཟངས་དཀར་ལ་དེ་སླེབས་འདྲ་འདུག་ང་འབུ་རེད་དེ། འབུ་སླེབས་དུས་ཨ་ནི་ང་དེ་དུས་རྡ་རམ་ས་ལ་ཡོད་རེད་པ། ད་སློབ་སྦྱོང་བྱེད་ཀྱི་ཡོད་རེད། ལོ་12 13། དེ་དུས་ང་རྣམ་རྒྱལ་གྲྭ་ཚང་ཡོད་པའི་སྐབས་ལ་རེད། ང་བོད་སྐད་ཟངས་དཀར་ཡུལ་ད་ཡུལ་དང་པོ་དེ་སླེབས་པ་ད་ཨ་ནི་བའི་འབུ་གང་ག་ལོ་རང་བཞིན་གྱིས་མེད་པ་ཆགས་སོང་། འབུ་གང་ག་ལོ་བའི་ཁོ་རང་བའི་ག་རེ་ཟེར་དགོས་རེད་ད། ཞིང་ཁ་ནས་ཐོན་ནས་འགྲོ་སོང་། ཞིང་ཁ་ཐོན་མེད་པ་ཆགས། འོ་དེ་འདྲས་བྱུང་སོང་ཟེར། ད་དེ་ང་ཟངས་དཀར་ལ་ཟངས་དཀར་ཡུལ་ལྡིང་དེ་མ་སླེབས་སྔོན་ནས་ཁོ་ཚོ་གཙང་མ་ཆགས་ཡག་པོ་བྱུང་སོང་ཟེར་དེ་འདྲས་ཟེར་གྱི་འདུག་ལ། ད་ཡང་ཟླ་ཉིན་ཅིག་ཡང་ཅིག་ང་འགྲོ་དགོས་བྱུང་། ཡང་འབུ་སླེབས་ནས། རྩ་བའི་ལ་དྭགས་གཙོས་སྤི་ཏི་དང་ཁུ་ནུ་ཁུལ་ནས་གྲྭ་རྒྱུན་རྣམས་བོད་དུ་སློབ་གཉེར་གནང་བར་ཕེབས་སྐབས། ས་ཐག་ཉེ་བའི་རྒྱུ་མཚན་དུ་བྱས་ཏེ་བཀྲ་ཤིས་ལྷུན་པོར་སློབ་ཞུགས་གནང་གི་ཡོད་པ་དང་། བཀྲ་ཤིས་ལྷུན་པོའི་གྲྭ་རྒྱུན་ཕལ་མོ་ཆེ་ཧི་མ་ལ་ཡའི་རྒྱལ་རྒྱུད་ནས་ཡིན་པ་རེད། གདན་ས་བཀྲ་ཤིས་ལྷུན་པོར་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་གྲྭ་རྒྱུན་ཚོར་མཐོང་ཆེན་དང་སློབ་གཉེར་གནང་བར་དམིགས་བསལ་ཆེན་པོ་ཡོད་པ་མ་ཟད། ལོ་ཙཱ་བ་རིན་ཆེན་བཟང་པོ་མཆོག་གི་སྐུ་ཕྲེང་ན་རིམ་གྱི་རྣམ་ཐར་ནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་གདན་ས་བཀྲ་ཤིས་ལྷུན་པོའི་དབར་ལ་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ལོ་ཆེན་སྐུ་ཕྲེང་ན་རིམ་གྱི་ཁྲོད་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཡོངས་འཛིན་ཡང་གནང་ཡོད། བཀྲ་ཤིས་ལྷུན་པོ་དེ་དང་པོ་ཚུགས་དུས། གྲྭ་རྒྱུན་དེ་མངའ་རིས་ནས་ཡོད་མེད་འགྲོ། ལ་དྭགས་ནས་ཡིན་ན་ ག་ནས་ཡིན་ན་མངའ་རིས་ནས་ཡོད་པའི་ལོ་རྒྱུས་ཅིག་ཕལ་ཆེར་ཡོང་གི་ཡོད། དེ་ག་རེ་རེད་ཟེར་ན་དེ་མངའ་རིས་ཀྱི་སྟག་མོ་ཁམས་ཚན་ཟེར་ཁམས་ཚན་ཅིག་ཡོད་རེད། ད་སྟག་མོ་ཁམས་ཚན་ནང་ལ་ལ་དྭགས་ཡོད་རེད། ཟངས་དཀར་ཡོད་རེད། སྤི་ཏི་ཡོད་རེད། ཁུ་ནུ་དེ་ཡོད་མ་རེད། སྤི་ཏི་དེ་སྟོད་དེ་ཡོད་རེད། གཤམ་དེ་ཡོད་མ་རེད། ཁམས་ཚན་དེ་ཁམས་ཚན་ལོགས་ཀ་ལོགས་ཐོབ་ཁུངས་ཅིག་ཡོད་རེད་པ། ད་དེ་སྟག་མོ་ཁམས་ཚན་གྱི་དེ་ལ་དམིགས་བསལ་ཆེན་པོ་ཞིག་རག་ཡོད་རེད། ད་དེ་བཀྲ་ཤིས་ལྷུན་པོའི་ནང་ལ། ད་དེ་མངའ་རིས་དེ་ཚོ་ལ་དམིགས་བསལ་ཆེན་པོ། ཨ་ནི་དཔེར་ན་མངའ་རིས་ནས་ཡོང་མཁན་དེ་ཚོ་བོད་པའི་སྤུ་གུ་བཀྲ་ཤིས་ལྷུན་པོ་ལ་གྲྭ་པ་བྱེད་མཁན་ཡིན་ན་ལོ་གཅིག་གི་ནང་ལ་བཀྲ་ཤིས་ལྷུན་པོའི་ཆོས་སྤྱོད་རབ་གསལ་ཟེར་ཅིག་ཡོང་། དེབ་མཐུག་པོ་ཅིག་ཡོད་རེད། པོ་ཏི་གཅིག་ཡོད་རེད། དེ་ཆ་ཚང་རྒྱུགས་ལོ་གཅིག་གི་ནང་ལ་སྤྲད་དགོས་ཀྱི་ཡོད་རེད། དེ་མ་གཏོགས་དེ་སྒྲིག་ཁོངས་ལ་ཚུད་ཀྱི་ཡོད་ས་མ་རེད་པ། འོ་ད་དེ་མངའ་རིས་ནས་ཡོང་མཁན་དེ་ཚོ་ལོ་གཅིག་གི་ནང་ལ་སྤྲད་དགོས་མ་རེད། དེ་ལོ་གསུམ་ནང་ལ་སྤྲད་ན་འགྲིག་གི་ཡོད་རེད་དམིགས་བསལ། ཨ་ནི་ད་ག་ནང་བཞིན་གཅིག་གིས་ད་ལྟ་ཨ་མདོ་དང་དེ་འདྲའི་ལ་པཎ་ཆེན་རིན་པོ་ཆེ་གི་བླ་ཚབ་བཏང་གནང་གི་འདུག་ཨ་ལ། བླ་ཚབ་བཏང་གནང་ཡ་དེ་སྟག་མོ་ཁམས་ཚན་ལ་མ་གཏོགས་ཐོབ་ཐང་མི་འདུག་ཨ་ལ། གཞན་དག་དེ་ཚོ་ལ་ཡོན་ཏན་ཡོད་ནའི་འགྲོ་ས་ཡོད་མ་རེད་ལ། དེ་བས་དམིགས་བསལ་ཐོབ་ཐང་དེ་སྟག་མོ་ཁམས་ཚན་ལ་ཡོད་རེད། ལོ་ཆེན་རིན་པོ་ཆེ་ཕལ་ཆེར་བསྟན་པའི་རྒྱལ་མཚན་ཞུ་མཁན་ཅིག་ཡོད་རེད། སྐུ་ཕྲེང་15་ཡིན་ན་ཅིག་རེད། དེ་བཀྲ་ཤིས་ལྷུན་པོ་ལ་ཕེབས་ཤག་ད་དེ་ནས་བཟུང་སྟེ་བཀྲ་ཤིས་ལྷུན་པོ་ལ་ཕྱག་ཆེན་བྱས་ནས་ཕེབས་པ་དེ་ཏན་ཏན་རེད་ཤག་ད་དེ་ཁོང་བཀྲ་ཤིས་ལྷུན་པོ་ལ་ལོ་ཆེན་སྐུ་ཕྲེང་15་ཡིན་ན་དེ་བཀྲ་ཤིས་ལྷུན་པོ་ལ་ཕེབས། ཨ་ནི་དེ་ཁུ་ནུ་ནག་སྒོ་ནས་འཁྲུངས་འདུག་བ། ནག་སྒོ་ནས་འཁྲུངས། ཨ་ནི་དེ་སྐབས་ཀྱི་དེ་གི་པཎ་ཆེན་དཔལ་ལྡན་ཡེ་ཤེས་ཡིན་ན་ད་དེ་ང་ཏན་ཏན་ཞུ་ཡ་ཡོད་མ་རེད། དེ་རྒྱ་ནག་ལ་ཕེབས་འདུག་བ། རྒྱ་ནག་ལ་ཕེབས་དུས་ཙ་ནས་བཀྲ་ཤིས་ལྷུན་པོ་ལ་པཎ་ཆེན་རིན་པོ་ཆེ་སྐུ་ཚབ་དེ་ལོ་ཆེན་རིན་པོ་ཆེ་བཞག་གནང་ཤག་ད་དེ་ནས་སྐུ་ཕྲེང་17་པ་དེ་པཎ་ཆེན་སྐུ་ཕྲེང་དགུ་པའི་ཡོངས་འཛིན་གནང་བ་རེད་པ། ཡོངས་འཛིན་གནང་རེད། ད་དེ་ནས་ད་ངའི་གོང་མ་དེ། ད་བཀྲ་ཤིས་ལྷུན་པོ་ལ་ཕེབས། ཨ་ནི་ད་བླ་བྲང་དེ་ཚོ་ཆེན་པོ་ཡོད་ས་རེད། སྔས་མ་ད་བླ་བྲང་ཡོད་མ་རེད་ས། ཨ་ནི་སྐུ་ཕྲེང་17་པ་དེ་ཡོངས་འཛིན་གནང་མཁན་དེའི་སྐབས་ལ་བླ་བྲང་དེ་གཞི་ནས་བྱུང་འདུག་བ། སྔས་མ་བླ་བྲང་རྒྱལ་མཚན་མཐོན་པོ། པཎ་ཆེན་བླ་བྲང་ཅིག་ཡོད་རེད་པ། པཎ་ཆེན་བླ་བྲང་དེ་མཉམ་དུ་བཞུགས་པ་མ་གཏོགས་བླ་བྲང་ལོགས་ཀ་ཡོད་མ་རེད། ཨ་ནི་ཡོངས་འཛིན་གནང་མཁན་གྱི་སྐབས་ལ་ཕྱག་མཛོད་དེ་འཇོན་པོ་ཞེ་པོ་ཅིག་བྱུང་ཙང་། ཨ་ནི་ཕ་གིའི་སྐུ་དྲག་དེ་འདྲ་ཡོད་ས་རེད་པ། ཨ་ནི་སྐུ་དྲག་ཅིག་ལ་ཡ་དེ་བྱུང་བ་རེད། དགོངས་ཕོགས་ཅིག་ཐེབས་འདུག་པ། ཨ་ནི་སྐུ་དྲག་དེ་གི་གཟིམ་ཁང་དང་གཞིས་ཀ་དང་གང་ག་ཕྱག་མཛོད་དེ་གིས་ཉོས་འདུག་པ། ཕྱག་མཛོད་དེ་འཇོན་པོ་བྱུང་ཙང་། ཨ་ནི་དེ་བླ་བྲང་ཆེན་པོ་ཆགས་རེད། གཞི་ནས་བླ་བྲང་ལོགས་ཀ་ཆགས། བླ་བྲང་ཆེན་པོ་ཆགས། ང་ཚོའི་གོང་མ་དེ་སྐུ་ཡོན་གསན་བཞེས་ཆ་ཚང་གནང་རེད། དཀའ་ཆེན་བཞེངས་གནང་། ཨ་ནི་སྔགས་པ་གྲྭ་ཚང་ལ་ཕེབས། སྔགས་པ་གྲྭ་ཚང་གི་བྱེད་སྒོ་རྣམ་གསུམ་གང་ག་ཚར། གང་ག་གནང་། ཨ་ནི་དེ་ནས་ཚུར་རྒྱ་གར་ལ་ཕེབས། ཨ་ནི་བོད་མ་ཤོར། ད་56 57་དེ་པ། 55 56་ཅིག་ལ་དགོངས་པ་རྫོགས་མེད་འགྲོ། ཨོ་ད་དེ་འདྲའི་ཅིག་ལ་མགྱོགས་པོ་དགོངས་པ་རྫོགས་འདུག་ག་ལ། དགུང་ལོ་ཆུང་ཆུང་ལ། དགུང་ལོ་35་ལ་དགོངས་པ་རྫོགས་འདུག་ག་ལ། ཨོ་ད་དེ་འདྲའི་ཅིག་ད་བཀྲ་ཤིས་ལྷུན་པོ་གི་འབྲེལ་བ་དེ་འདྲའི་ཅིག་མ་གཏོགས་ཞུ་ཡ་མེད་ལ། ལགས། ནས་རིན་པོ་ཆེ་མཆོག་ད་ལྟ་ད་ལ་དྭགས་རེད། ཁུ་ནུ་རེད། སྤི་ཏི་རེད། དེ་གའི་དེ་ལ་ཡ་ད་ཅིག་ནང་པའི་བསྟན་པ་དར་ཟེར་འདུག་ག་སུ་ལ་ནི་ཅིག་ལོ་ཙཱ་བ་རིན་པོ་ཆེ་དང་ཐད་ཀར་གྱི་འབྲེལ་བ་ཆེན་པོ་ཅིག་བཏང་གནང་ཡ་དང་། དེ་དང་འབྲེལ་བྱས་ནས་ལོ་ཙཱ་བ་མ་བྱོན་གྱི་སྔོན་ལ་ཡ། རིན་པོ་ཆེ་མ་བྱོན་སྔོན་ལ་ཡ་ཨ་ནི་ཁུ་ནུ་དང་སྤི་ཏི་གི་གཡས་གཡོན་ལ་ནང་པའི་བསྟན་པ་ཡོད་པ་ན། ཨ་ནི་ཡང་ཅིག་དེ་སྔོན་ལ་ཞང་ཞུང་བསྟན་པ་ཡོད་རེད་ལས་གསུངས་ཡ་དང་ལ། དེ་ག་འདྲ་འདྲ་བོ་ཆགས་པ་རེད། ཚོད་དཔག་རེ་བྱས་པ་ཡིན་ན་དེ་སྔོན་ལ་ནང་པའི་བསྟན་པ་ཨ་ཡོད་མི་ཡོད། ཡང་དེ་པོ་ཕེ་སར་གྱིས་གསུངས་ན། པོ་ཕེ་སར་སེམས་དཔའ་རྡོ་རྗེ་གིས་གསུངས་ན། སྔས་མ་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་ཡ་ཅིག་ཡོད་རེད་ཟེར་ཅིག་བཤད་ཡ་ཡོད་རེད། ད་ཡིན་ནའི་དེ་ཞེ་དྲག་གི་དེ་ཡང་དེ་རྙོག་དྲ་ཚ་པོ་རེད། ལོ་རྒྱུས་རྙོག་དྲ་ཚ་པོ་རེད། དེ་འདྲ་ཅིག་བཀའ་གནང་གི་འདུག་མ་གཏོགས་ཅིག་གིས་གཞན་ད་ད་ལྟ་བསྟན་ཡ་ཡོད་པ་ཅིག་ཡོད་རེད་པ། ཨེ་བི་ཌེན་སི་བསྟན་ཡ་ཡོད་པ་ཅིག་ཁུངས་དཔང་རྟགས་དེ་འདྲ་གང་ཡང་ཡོད་ས་མ་རེད། ཡོད་ས་མ་རེད། ལོ་ཙཱ་བ་རིན་ཆེན་བཟང་པོའི་གོང་ལ་ག་འདྲས་ཡོད་མེད་དེ་རྩ་ནས་གོ་ཡ་མི་འདུག་ལ། ད་ལོ་ཆེན་རིན་ཆེན་བཟང་པོ་ཕེབས་པའི་སྐབས་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ས་དར་རྡོ་དར་རབ་ད་བྱུང་ཡོད་མ་རེད། ད་ལོ་ཆེན་རིན་ཆེན་བཟང་པོ་ཆིབས་བསྒྱུར་གནང་། ཨ་ནི་བདུད་རབ་ཡིན་ནའི་རེད། ག་ཡིན་ནའི་དེ་གས་དམ་ལ་བཏགས་པ་ན། ཨ་ནི་ལུང་པ་སོ་སོའི་ནང་ལ་ལྷ་ཁང་མང་པོ་བཞེངས་གནང་འདུག་ག་ལ། ལྷ་ཁང་108་བཞེངས་ཡོད་རེད་ཟེར་བཤད་སྲོལ་ཡོད་རེད། ཕལ་ཆེར་ལ་དྭགས་དང་སྤི་ཏི་དང་ཁུ་ནུ་དང་ མཐོ་གླིང་དང་སྒང་ག་བརྩིས་ན་ད་108་ཡོད་རྒྱུ་རེད་པ་ལ་ཕལ་ཆེར་ཡོད་རེད་བསམ་གྱི་འདུག་ཨ་ནི་ད་དེ་སྔོན་ལ་བོན་པོ་དེ་ཡོད་མེད་འགྲོ་བསམ་པ་རེད་ཅིག་བོན་པོ་དེ་མངའ་རིས་ལ་ཡིན་ནའི་ཡོད་རེད་པ་ལ། བོད་སྔས་མ་རྒྱལ་པོ་གླང་དར་སྐབས་ལ་བོན་པོ་དེ་ཡོད་རེད། རྒྱལ་པོ་གླང་དར་སྔོན་ནས་བོན་པོ་དེ་ཡོད་རེད། བྱས་བོན་པོ་དེ་རྙིང་པ་རྙིང་པ་ཡིན་ཙང་བོན་པོའི་རིག་གཞུང་ཟེར་བ། བོན་པོའི་རིག་གཞུང་དེ་ཡོད་མེད་འགྲོ་བསམ་པ་རེད་ཅིག་ད་ཉིན་དེ་ཕྱི་རྒྱལ་ཅིག་ཉམས་ཞིབ་བྱེད་མཁན་སྤོ་བོ་ཅིག་ཡོད། ཁོ་དེ་བར་རི་འཛེག་ག་ཕྱིན་ཁ་སང་པར་རུབ་དེ་འདྲ་འཁྱེར་ཤག་བྲག་ཕུག་དེ་ཚོ་ནང་ལ་རི་མོ་རུབ་དེ་འདྲ་ད་ལྟའི་འདུག་ག་ལ། བྲག་ཕུག་དེ་ཚོ་ལ་ཅིག་རི་མོ་དམར་པོ་བྱས་ཏེ་རྩྭ་ཡིན་ན་ག་ཡིན་ན་དམར་པོ་དེ་འདྲ་འཐེན་ནས་མི་རུབ་དེ་འདྲ། ཨ་ནི་སེམས་ཅན་རུབ་དེ་འདྲ། ཨ་ནི་གཡུང་དྲུང་དེ་གཡུང་དྲུང་དེ་བོན་པོའི་རེད་ཟེར་གྱི་ཡོད་རེད་པ་ལ། ད་དེ་ཚོ་གང་བོན་པོའི་སྐབས་ཀྱི་རིག་གཞུང་རེད། དེ་འདྲའི་ལབ་ཀྱི་འདུག་ག་ལ། ད་དེ་ད་ལྟ་ལས་ད་རི་སྒང་ལ་ཡར་འཛེགས་ནས་ཅིག་རྩད་གཅོད་བྱས་ནས་ཕྱིན་པ་ཡིན་ན་ཅིག་ཡོད་ཡིན་ས་རེད་ལ། འོང་ལ་བྱེད་དུས་བོན་པོ་གི་རིག་གཞུང་ཕལ་ཆེར་ཡོད་མེད་འགྲོ་བསམ་པ་རེད་པ་ཅིག་ཡོད་རེད། ཨ་ནི་ཁུ་ནུའི་ནང་ལ་ད་ལྟ་ཤོན་ཟེར་ཅིག་རྩེ་ཡ་ཡོད་རེད་པ་འཁྲབ་ཡ། དེ་ཚོ་གཡོན་སྐོར་འགྲོ་ཡ་དང་། ཤོན་འདི་ཤོན་འཁྲབ་དུས་ཙང་ནས་སྐོར་ར་འདི་གཡོན་སྐོར་རྒྱག་དགོས་རེད་ཡིན་གཅིག་མིན་གཅིག་དེང་སང་ལྷ་དེ་ཚོ་ཡང་ཁོ་རང་ཚོ་གི་དེ་སྐོར་ར་ཞིག་རྒྱག་གི་རེད་དེ། སྐོར་ར་གཡོན་སྐོར་རྐྱང་རྐྱང་རྒྱག་གི་རེད་མ་གཏོགས་གཡས་སྐོར་ཙང་རྒྱག་གི་མ་རེད། ད་དེ་ཚོ་ཡང་བོན་པོའི་རིག་གཞུང་གི་ཤེས་ཡོན་རུ་ཞུགས་མེད་འགྲོ་བསམ་པ་རེད་པ་ཅིག་ད་དེ་ཚོད་དཔག་རེད་མ་གཏོགས་ཡང་དེ་དཔང་རྟགས་དེ་བྱས་ནས་ད་ཞུ་ཡ་ཡོད་མ་རེད་པ་ལ་ལ་འོང་ལ། ཨ་ནི་རིན་པོ་ཆེ་མཆོག་ད་རིན་པོ་ཆེ་མཆོག་ད་ད་ལྟའི་ཆ་ལ་སྐུ་ཐོག་19་པ་དེ་ཆགས་གནང་གི་རེད་པ་ལ། དེ་ནས་ནི་ད་ད་ལྟའི་སྐུ་ཐོག་དེའི་ནང་གི་ཨ་ནི་མཛད་པ་འཕྲིན་ལས་ནང་ལོགས་ནས་ཡང་གལ་ཆེ་ཤོས་ཅིག་ག་རེ་དགོངས་ཀྱི་ཡོད་ན། རྩ་བའི་ད་མིའི་སྐུ་མདུན་འདི་པ་དགོན་པ་ང་ཚོ་དགོན་པ་རེད། དགོན་པ་གཞན་དང་གཞན་རེད། ག་ས་ག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་རེད་པ་ལ། ད་དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་དགོན་པ་སོ་སོ་ནང་སྔས་མ་ཡིན་ན་ད་ང་ཚོ་དགོན་པ་རུ་ཆ་བཞག་པ་ཡིན་ནའི་ད་ཆོ་ག་ཕྱག་ལེན་དེ་ཚོ་ད་གང་ཆོ་ག་ཕྱག་ལེན་རེད་པ་ལ། ཡིན་ནའི་ཆོ་ག་ཕྱག་ལེན་དེ་ཚོ་སྤུས་དག་པོ་ཡག་པོ་བཏང་གི་རེད་ས། ཡ་རེད་དེ་དགེ་འདུན་པ་དེ་ཚོ་ཆང་མཆོད་ར་བཟི། འོ་ད་དེ་འདྲའི་པའི་སྔགས་དེ་ཚོ་རེད། འོ་ཨ་ནི་སྦུག་ཅིག་སྦུག་དེ་ཚོ་ཆག་ཨ་ནི་ར་བཟི་དུས་སྦུག་དེ་ཞབས་ཏོག་ཡག་ཡོད་ས་རེད་པ། ཨ་ནི་མེ་ཆག་འགྲོ་ཟེར་དུས། ད་དེ་འདྲའི་ད་སོགས་པ་ད་ཅིག་ཕྱིའི་སྤྱོད་པ་དེ་རྩུབ་པོ་དེ་འདྲའི་དགོན་པ་གང་ག་རེད། ང་ཚོ་དགོན་པ་གཅིག་པོ་ལ་མ་རེད། དེ་འདྲའི་རིགས་ཅིག་ཡོད་ཡིན་ས་རེད། ཨ་ནི་ད་སྐུ་མདུན་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་1961་ལོ་ལ་སྐུ་མདུན་སྐུ་ཚབ་བྱས་བྱས་འདིར་ཕེབས་པ་རེད་པ་ན། ཨ་ནི་སྐབས་དེ་དུས་ད་ཅིག་ད་དེ་རེས་རྙོག་དྲ་ཚ་པོ་ཡོད་རེད་དེ། ཨ་ནི་དེ་གཏོང་སྒོ་བཏང་ཡོང་དུས་གྲྭ་པའི་གཏོང་སྒོ་བཏང་ས་ལ་ཤ་མང་པོ་བཏང་དགོས་ཡ། ཨ་ནི་ཤ་ཁྲོམ་ནས་ཉོ་ས་ཡོད་མ་རེད། དེ་དུས་ཨ་ནི་བསད་དགོས་རེད་པ། ཨ་ནི་དེ་འདྲས་དེ་འདྲས་ཡོད་ས་ད་དེ་གས་གང་ག་ལོ་སྐྱབས་རྗེ་རིན་པོ་ཆེ་གིས་པའི་གཙང་མ་བཟོ་གནང་། དེ་གནང་ཡིན་ས་རེད། མེད་པ་བཟོས། ཨ་ནི་འདུལ་བ་ཟེར་ཡ་ཅིག་ཡོད་རེད། ཨ་ནི་དགོན་པ་ཡིན་ན་འདུལ་བ་ལ་གཞི་གསུམ་གྱི་ཆོ་ག་དེ་དགོས་ཀྱི་ཡོད་རེད་པ་ན། ཨ་ནི་གཞི་གསུམ་གྱི་ཆོ་ག་དེ་དགོས་ཀྱི་ཡོད་པ་ཡིན་དུས་གཞི་གསུམ་ཆོ་ག་དེ་ཚོ་བཙུགས་པ་ན། ཨ་ནི་དེའི་རྗེས་ལ་སྐྱབས་རྗེ་གསེར་ཀོང་མཚན་ཞབས་རིན་པོ་ཆེ། སྐུ་གོང་མ་མཚན་ཞབས་རིན་པོ་ཆེ་ཆིབས་བསྒྱུར་གནང་། ཨ་ནི་རིན་པོ་ཆེ་གིས་བཀའ་སློབ་གནང་། ཨ་ནི་ང་ཚོའི་རྒན་ལྷ་སྡེ་རིན་པོ་ཆེ་ཆིབས་བསྒྱུར་གནང་། ཐེངས་མ་མང་པོ་ཆིབས་བསྒྱུར་གནང་། བཀའ་སློབ་གནང་། ད་དེ་ཚོ་གཞི་འདུལ་བའི་གཞི་གསུམ་དང་དེ་ཚོ་ཡག་པོ་ཚུགས་ཐུབ་པ་དེ་བླ་མ་གོང་མ་ཁོ་རང་ཚོ་གི་བཀའ་དྲིན་བྱས། ཨ་ནི་1973་ཡིན་ན་74་ཡིན་ན་གཅིག་ལ་སྐུ་མདུན་ཐོག་མ་ང་ཚོའི་སྤི་ཏི་ལ་ཡ་ཞབས་སོར་འཁོད་ཐུབ་པ་བྱུང་བ་རེད། ཨ་ནི་ཐོག་མ་དེ་ང་ཚོ་སྐྱིད་དགོན་པ་ཆིབས་གནང་ཡོད་རེད། ཨ་ནི་ཞབས་སོར་འཁོད་པ་ཙམ་གྱིས་ལུང་པ་ཁོ་རང་ནང་ལ་ཡ་ད་བྱིན་རླབས་དང་ག་རེ་ཡིན་ན་འགྲིག་གི་མ་རེད་པ་ན། ཨ་ནི་དེ་སྤྱན་རས་གཟིགས་ཀྱི་དབང་ཆེན་གནང་། མི་མང་ལ་སྤྱན་རས་གཟིགས་ཀྱི་དབང་ཆེན་གནང་། མཇལ་ཁ་གནང་། དེ་དུས་ང་ཡི་ལོ་13་14་རེད་ཟེར་དེ་དྲན་གྱི་འདུག་ཨ་ནི་འདུ་ཁང་ཚོགས་ལ་ཡ་ཚོགས་པས་གནང་། དེ་འདྲའི་བཀའ་སློབ་དང་བཀའ་དྲིན་ཞེ་དྲག་བསྐྱངས་གནང་ཡོད་པ་ཡིན་དུས་ཙང་ནས། ཨ་ནི་རིམ་པས་ད་དགོན་པའི་ནང་ལ་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་འདུལ་བའི་ཀུན་སྤྱོད་དེ་ཚོ་ཡར་ཕྱིན་དེ་འདྲའི་བྱུང་ཡོད་རེད། ཨ་ནི་80་གྱ་གྲངས་ཀྱི་ནང་ལ་ཨ་ནི་ད་ད་གིན་ངས་ཞུས་པ་ནང་བཞིན་སྐུ་མདུན་དགོངས་པ་ལ་ང་ཚོ་མཚན་ཉིད་ལྟ་ཡ་བཙུགས་པ་ཡིན་ལ། དེ་ང་རང་རང་འགན་འཁྱེར་བྱས་བཙུགས། ཨ་ནི་འབྲས་སྤུངས་བློ་གསལ་གླིང་ནས་དགེ་བཤེས་ཅིག་གདན་འདྲེན་ཞུས། དེ་སྐུ་སྒེར་ཡིག་ཚང་བཀའ་འདྲི་བྱས་བཏང་གནང་ཡོད་རེད་ལ། དེ་འདྲའི་སོ་ཨ་ནི་དེ་ནས་ང་ཚོ་ཡང་གྲྭ་རྒྱུན་གདན་ས་ད་དགའ་ལྡན་དང་འབྲས་སྤུངས་ལ་དགའ་འབྲས་གཉིས་ལ་ཡང་ཨ་ནི་གྲྭ་རྒྱུན་བཏང་ཡག་ཏུ་འགོ་བཙུགས་ནས། ད་ལྟ་ང་ཚོ་དགོན་པ་འདི་ནས་གྲྭ་རྒྱུན་དགའ་ལྡན་དང་འབྲས་སྤུངས་གཉིས་ཁྱོན་བསྡོམས་པས་ཨ་ནི་བཀྲ་ཤིས་ལྷུན་པོ། ཁྱོན་བསྡོམས་པའི་གྲྭ་པ་150་ལྷག་ཙམ་ཡོད་རེད། ཨ་ནི་མཇུག་མ་དགེ་བཤེས་རེ་ཅིག་ཐོན་རོགས་བྱས་ན། ཨ་ནི་ལུང་པ་ལ་ཡི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐུབ་ཡ་བཟོ་གི་རེད་བསམ། ང་ཚོའི་རེ་བ་རུ་དམིགས་ཡུལ་རུ་དེ་བྱས་བྱས། ད་དེང་སང་གི་དུས་ཚོད་ལ་ཨ་ནི་ཅིག་དགེ་བཤེས་ལྷ་རམས་ཐོན་ཡོང་མཁན་ད་ཁ་ཤས་ཡོད། ཨ་ནི་ཐོན་ཚར་ཡ་གཅིག་གཉིས་ཡོད་རེད། ཨ་ནི་ཐོན་དང་ཐོན་བཞིན་པ་ད་ཡོང་རྒྱུ་ཡིན་པ་ད་མང་པོ་ཡོད་རེད། ད་བང་བསྒྲིགས་ནས་བཞུགས་ཡོད་རེད་པ་ལ། དགེ་བཤེས་ལྷ་རམས་པ་ཡོད་རེད། དགེ་བཤེས་ཆུང་ཁག་ཡོད་རེད། ཨ་ནི་ད་དེ་འདྲའི་ཨ་ནི་མཇུག་མ་ག་ལེ་ལ་ཡ་ཨ་ནི་ཅིག་ལུང་པའི་ནང་ལ་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་ཡ་དང་དེ་ཚོ་ལ་ཐུགས་ཕན་གསོས་ཐུབ་པ་ཡོང་གི་རེད་བསམ། ད་ངས་རེ་བ་རེ་བ་དེ་བརྒྱབ་ཡོད་རེད། ཨ་ནི་ཁུ་ནུའི་ནང་ལ་ད་ལྟ་ཨ་ནེ་དགོན་པ་ཅིག་ངས་གསར་པ་བཟོས། དེ་ག་རེ་རེད་ཟེར་ན། ཁུ་ནུའི་ནང་ལ་སྐབས་དེ་དུས་ད་ལོ་20་30་གོང་སྐད་ཆ་རེད་པ་ན། འདི་ཨ་ནེ་བྱེད་མཁན་དེ་མང་པོ་ཞེ་དྲག་ཡོད་རེད། དང་པོ་ཐོག་མར་བཙུགས་དུས་ང་དེ་ལོ་2000་ལོ་ལ་རེད། ཨ་ནི་དེ་དུས་ད་ཅིག་ཆོས་རབ་བསླབ། ཨ་ནི་ཅིག་ཁ་སོ་ར་ཡི་གེ་རབ་དེ་འདྲས་བསླབ། ཨ་ནི་མི་ལ་ཡ་བལྟས་བལྟས་ཆོས་བཤད་ཡ་རབ་དང་དེ་འདྲས་མ་གཏོགས་ཅིག་གི་མཚན་ཉིད་རང་བལྟས་བྱས་ཞིབ་དེ་འདྲས་ད་ཡོང་གི་རེད་བསམ་ངས་རེ་བ་བརྒྱབ་མེད། ཨ་ནི་སྐུ་མདུན་ད་2007་ལ་སྐུ་མདུན་ཁུ་ནུ་ལ་ཅིག་ཆིབས་གནང་བ་རེད་པ། དེ་ང་ཚོས་གོ་སྒྲིག་ཞུས་པ་ཡིན་པ། ཨ་ནི་སྐབས་དེ་དུས་ཨ་ནེ་དེ་ཚོ་གཟིགས་བྱས་འདི་ཚོ་ག་ནས་རེད་བཀའ་སྩལ་གནང་སོང་། ཨ་ནི་དེ་རིང་དེ་རིང་རེད་ཡིན་ཞུས་པ་ཡིན། ཨ་ནི་དཔེ་ཆ་ལྟ་གི་ཡོད་རེད་གསུངས་འདུག་ཨ་ནི་དཔེ་ཆ་ལྟ་གི་མེད་ཞུས་པ་ཡིན། ཨ་ནི་མ་རེད། དཔེ་ཆ་ལྟ་དགོས་རེད་གསུངས་འདུག་ད་དཔེ་ཆ་ད་ལྟ་དགོས་རེད་དེ། ད་དགེ་རྒན་རག་གི་མི་འདུག་ཞུས་པ་ཡིན། ཨ་ནི་དགེ་རྒན་རག་གི་མི་འདུག་ཨ་ནི་དགེ་བཤེས་དེ་ཚོ་ད་དེ་དུས་དགེ་བཤེས་དེ་ཚོ་ཕྱི་རྒྱལ་ལ་ཕེབས་ས་མང་པོ་འདུག་ག་ལ། དེ་ཡིན་དུས་དགེ་བཤེས་ལས་སླ་པོ་རག་གི་མི་འདུག་ག་ལ། ཨ་ནི་དགེ་བཤེས་རག་ནས་གླ་ཆ་ཆེན་པོ་སྤྲད་ན་མ་གཏོགས་དེ་དགེ་བཤེས་རག་གི་མི་འདུག་ག་ལ། དེ་འདྲས་ཞུས་པ་ཡིན་པས་ནས། ད་དེ་ཁྱེད་རང་ཁག་ཡོད་མ་རེད་གསུངས་འདུག་ད་ཡིན་ནའི་དཔེ་ཆ་ལྟ་དགོས་རེད་གསུངས་འདུག་དཔེ་ཆ་ཡིན་གཅིག་མིན་གཅིག་ལྟ་དགོས་རེད་གསུངས་འདུག་ཨ་ནི་ལགས་སོ་ཞུ་ཡ་མ་གཏོགས་ཡོད་མ་རེད་པ་ལ། ཨ་ནི་སང་ཉིན་དེ་སྐུ་སྒེར་ཡིག་ཚང་ནས་མར་ཕྱག་དངུལ་དེ་གསོལ་རས་གནང་སོང་། ད་དེ་ཡང་དེ་བཀའ་གནང་བ་ཡིན་ཙང་ད་དེ་ཕྱག་དངུལ་དེ་དགེ་བཤེས་དེ་ཚོ་གླ་ཆ་སྤྲད་ཡ་ཡིན་པ་རེད་བསམ། ང་རའི་ཚོད་དཔག་རུ་བྱས། ད་ཁ་སང་དེ་སྙན་སེང་དུ་ཞུས་བཞག་རེད་པ་ངས། ཨ་ནི་ད་དགེ་བཤེས་གདན་འདྲེན་ཞུས། ཨ་ནི་གླ་ཆ་དེ་ཚོ་ཕུལ། ཨ་ནི་དཔེ་ཆ་ལྟ་བཅུག་གཞི་ནས་ད་ད་ལྟ་ཕར་ཕྱིན་དབུ་མ་ཐོན་པ་མང་པོ་ཡོད། ཕར་ཕྱིན་དབུ་མ་ཐོན་ད་ཁ་ཤས་འཇང་དགུན་ཆོས་ལ་ཁོང་ཚོ་ལོ་ལྟར་ཞིག་འགྲོ་གི་ཡོད་རེད། སྔས་མ་ཡིན་ན། ད་ཟླ་ཉིན་ལོག་ཌའུན་བྱས་པ་རེད་པ། ཨ་ནི་འཇང་དགུན་ཆོས་ད་ད་ལོའི་ད་ཕལ་ཆེར་ཁག་པོ་རེད། གཞན་ད་འཇང་དགུན་ཆོས་ལ་འགྲོ། ཨ་ནི་ཁོང་ཚོ་ཁ་ཤས་ད་དགེ་བཤེས་མར་བཏང་གི་ཡིན་ཟེར་གྱི་འདུག་ཨ་ནི་ང་ཚོ་དགེ་བཤེས་མར་བཏང་གི་ཡིན་ནའི་འགྲིག་གི་རེད་ཟེར་ལབ་པ་ཡིན། དེ་དགེ་བཤེས་མར་བཏང་ནའི་རེད། མ་བཏང་ནའི་རེད། ཅིག་སོ་སོའི་སློབ་སྦྱོང་དེ་ཤེས་ཡོན་དེ་ཡོད་ན་འགྲིག་གི་ཡོད་རེད་པ་ན། ཨ་ནི་རང་ཚོ་གཙོ་བོ་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་ཡ། ད་ང་ཚོའི་སངས་རྒྱས་ཀྱི་བསྟན་པ་དེ་ཉག་ཕྲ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 ་འགྲོ་འདུག་ག་ལ། དེ་སྤི་ཏི་ལ་ཡིན་ནའི་རེད། ཁུ་ནུ་ལ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་དེ་ཉག་ཕྲ་ཕྲ་ཕྲ་འགྲོ་འདུག་མ་གཏོགས། སྤྱིར་བཏང་ད་དགོན་པ་ད་རྫིག་པོ་མང་པོ་ཡོད་རེད། ལྷ་ཁང་རྫིག་པོ་ད་མང་པོ་ཡོད་རེད། ད་འཇར་པན་དང་རྒྱ་ནག་དང་ཐེ་ཝན་འདི་པ་སི་ད་ལྷ་ཁང་རྫིག་པོ་ཞེ་པོ་བྱས། ཨ་ནི་དཔེ་སྤུས་དག་པོ་ཡག་པོ་བཞག་ཡོད་རེད་པ། དེའི་ནང་གྲྭ་པ་རེ་ཙམ་གཉིས། གྲྭ་པའི་བཟོ་གྲྭ་པ་ཡིན་པའི་བཟོ་མེད་པའི་བཟོ་རེ་ཙམ་གཉིས་ཙམ་མ་གཏོགས་ཡོད་མ་རེད་པ། མཇུག་མ་ག་ལེ་ལ་ང་ཚོ་འདི་པ་ལས་དེ་འདྲའི་ཆགས་ཡ་ཉེན་ཁ་ཡོད་རེད། འོ་ཙང་དེ་འདྲའི་བྱེད་དགོས་རེད་ཟེར། ད་ངས་བསླབ་བྱ་རུ་དེ་འདྲ་རྒྱག་གི་ཡོད་རེད་དེ། ད་ཁ་ལ་ཉན་མཁན་དེ་དཀོན་པོ་རེད་པ་ལ། ཞེ་དྲག་ཁག་པོ་རེད། དེ་ནས་ང་རའི་རེ་བ་རུ་དེ་འདྲ་བྱེད། ད་ད་ལྟ་ང་ཚོ་ཨ་ནེ་50་ཙམ་ཡོད་རེད། ད་དེའི་ནང་ནས་ཅིག་ཨ་ནེ་གཅིག་གཉིས་ཅིག་ཡག་པོ་ཞིག་བྱུང་ནས་ད་ངའི་བསམ་པ་ང་རའི་ལས་ཀ་དེ་སྟོང་ཟད་ལ་ཕྱིན་མ་སོང་བསམ། འོ་དེ་འདྲས་ཅིག་དྲན་གྱི་ཡོད་ལ། དེ་འདྲའི་རེ་བ་ཅིག་རེད། ཨ་ནི་ད་ལས་ཀ་ཙག་ཏུ་མི་དེ་རེད། སྔས་མ་ཡིན་ན་ང་ཡང་ཅིག་ཆབ་སྲིད་ནང་ལ་ཏོག་ཙམ་ཇུས་གཏོགས་རེ་བྱས་བྱས་ཅིག་སོ་སོའི་ལུང་པ་རུ་དེ་འདྲ་ཏོག་ཙམ་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ། ཕན་ཐོགས་རེ་བྱེད་ཐུབ་ཀྱི་རེད་བསམ། 85་ལོ་ནས་ང་ཆབ་སྲིད་ནང་ལ་ཡོད་རེད། ད་ཆབ་སྲིད་བཞག་ནས་ད་ལོ་89་ཅིག་བཅུ་གྲངས་ཕྱིན་ཚར་རེད། ཨེ་སྔོན་ལ་ང་ཚོ་ཀོང་རེ་སི་ཟེར་ནང་ལ་ཡོད་རེད། ཀོང་རེ་སི་རྒྱབ་སྐྱོར་བྱས། ཨ་ནི་ཡང་མཇུག་མ་ང་BJP་ནང་ལ་ཡོད་རེད། དེ་ག་རེ་རེད་ཟེར་ན། དེ་དུས་ང་ཚོ་བོད་རང་བཙན་དགོས་ཀྱི་ཡོད་ཟེར་སྐད་བརྒྱབ་རེད། ང་ཚོས་བོད་རང་བཙན་དེ་དགོས་ཀྱི་འདུག་འདི་ཞེ་དྲག་གལ་ཆེན་པོ་རེད། རྒྱ་གར་གཞུང་གིས་དེ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་དགོས་འདུག་ད་ང་ཚོའི་སྐད་རྒྱག་ཡ་དེ་དེ་རེད། ཨ་ནི་ད་དེ་སྐད་རྒྱབ་སྙན་ཞུ་ཕུལ། ཨ་ནི་ཅིག་ཁྲོམ་སྐོར་རྔམ་སྟོན་ཁྲོམ་སྐོར་བྱས། སྙན་ཞུ་མང་པོ་ཕུལ། ཨ་ནི་ ག་རེ་ཟ། དེའི་མིང་ལ། དེ་མིང་གཅིག་ཟེར་བ། གོམ་བགྲོད་བྱས་ལ། ཞི་བའི་གོམ་བགྲོད་བྱས། དེ་འདྲའི་གི་ད་ཧི་མ་ལ་ཡ་Committee for Action on Tibet ཟེར་ཅིག་བཙུགས་ནས་ང་དེའི་ཚོགས་གཙོ་རུ་བྱས། དེ་འདྲའི་ང་དེའི་སྐབས་དེ་དུས་ང་ལ་དྭགས་ནས་བྱས་ནས་འདི་ཨ་རུ་ན་ཅལ་སི་ཀིམ་སྒང་ཏོག་གང་ག་ལ་སྐོར་ར་བརྒྱབ་ནས་ཕྱིན་པ་ཡིན། ཨ་ནི་ར་ཇིབ་གྷན་དྷི་ཟེར་གྱི་ཡོད་རེད། སྔོན་མ་རྒྱ་གར་སྲིད་བློན། ཁོང་རྒྱ་ནག་ལ་ཕེབས་ནས་དེ་དུས་རྒྱ་ནག་གི་དེ་གཙོ་འཛིན་རེད་པ་དེ་ཏིང་ཞའོ་ཕིང་ཟེར། ཨ་ནི་ཏིང་ཞའོ་ཕིང་ཐུག་ག་ཕྱིན། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཁོས་སི་ཊེཊ་མེན་ཊི་སྤྲད་པ་རེད་པ། ཨ་ནི་ཚུར་སླེབས་ནས་ང་ཚོ་ངོ་རྒོལ་བྱས། ད་ར་ཇིབ་གྷན་དྷི་ངོ་རྒོལ་བྱས་པ་རེད། ད་དེ་ཀོང་རེ་སི་དེ་ནས་བཞག་རྒྱུ་ཁེལ་བ་རེད། ཨ་ནི་BJP་དེ་ཕྱོགས་འགལ་ཚོགས་པ་ལ་ཡོད་ཙང་ང་ཚོ་རོགས་པ་ལ་ཡོང་གི་ཡོད་རེད་པ། ཨ་ནི་BJP་མཉམ་དུ་ལས་ཀ་བྱས་པ་རེད། ཨ་ནི་བཱཇ་པཱི་གི་སྐབས་ལ་སྲིད་བློན་ཡིན་པའི་སྐབས་ལ་ང་གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་དེ་གི་ད་ནང་པའི་འཐུས་མི་དེ་ང་རེད། ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ནང་ལ་གང་ག་ལོ་བྷོ་ཊི་ལེང་གུ་ཨེཇ་བེད་སྤྱོད་བྱེད་ཀྱི་ཡོད། དེ་སྐབས་དེ་དུས་ང་ཚོས་ལས་འགུལ་བརྩམས་པ་རེད། ལས་འགུལ་བརྩམས། ང་ཚོ་ད་ལྟ་ཀ་མི་ཤན་ནང་ལ་ཁོ་རེ་ཀོཌ་ནང་ལ་ཡོད་རེད། དེ་ག་རེ་ཟ། དེ་བྱེད་དགོས་རེད། ངོས་ལེན་དགོས་ཡོད། ཀ་མི་ཤན་གྱི་རེ་ཛོ་ལུ་ཤན་བཞག་ནས་དབུས་གཞུང་ལ་བཏང་ཡོད་རེད། ད་དབུས་གཞུང་གིས་ཡ་བྱེད་ཀྱི་ཡོད་མ་རེད། དེ་གནས་ཚུལ་ལོགས་ཀ་རེད་པ་ལ་རེད། དེ་ཡིན་ནའི་རེ་ཀོཌ་ནང་ལ་ཡོད་རེད། ཨ་ནི་དེ་བཱཇ་པཱི་གི་སྐབས་ལ་རྩ་ཁྲིམས་བསྐྱར་ཞིབ་ཚོགས་པ་དེ་ལ་ང་ཚོས་སྙན་སེང་ཞུས་བྱས། ནང་པ་དེ་ཨ་ནི་ནང་པ་རང་ལ་ངོས་ལེན་བྱེད་དགོས་འདུག་ནང་པ་དེ་ཧིན་དུ་གི་ནང་ལ་བཞག་གི་འདུག་ཨང་། འདི་ནང་པ་ལོགས་ཀ་དགོས་ཡོད། འོ་དེ་ང་ཚོ་དེ་བསྐྱར་ཞིབ་ཚོགས་ཆུང་ལ་ཕུལ་བ་ཡིན། བསྐྱར་ཞིབ་ཚོགས་ཆུང་གིས་དེ་ད་ག་རང་ངོས་ལེན་བྱས་ནས་རེ་ཀོ་མེན་ཌི་གནང་ཡོད་རེད། རེ་ཀོ་མེན་ཌི་གནང་ཡོད། ད་ཡིན་ན་དབུས་གཞུང་གིས་ངོས་ལེན་མ་གནང་ཙང་། ད་དེ་དབུས་གཞུང་ངོས་ལེན་གནང་ཡ་ལས་སླ་པོ་ཡོད་པ། པར་ལི་མེན་ཊི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་རེད་པ་ལ། ཨ་ཅག་དེ་ད་ཀ་མི་ཤན་ལ་བསྡད་པའི་སྐབས་ལ་ལས་ཀ་ཆུང་ཙག་དེ་འདྲ་ད་ཁོ་ད་ཅིག་མིའི་རོགས་པ་བྱེད་ཡ་རེད་པ། ད་དེ་ཅིག་རྒྱབ་གཉེར་ཡི་གེ་སྤྲད་ཡ་སོ་རུ་དེ་ཚོ་ད་ཆུང་ཆུང་རེད། དེ་ནས་ང་རྒྱ་ཆེ་རེད་པ། ད་ལྟ་ངའི་དྲན་ཡ་ལ་དེ་འོ་དེ་གཉིས་གཉིས་དེ་ཡིན་བསམ་པ་རེད་ཅིག་ཁྱེད་རང་གིས་ད་གིན་བཀའ་འདྲི་གནང་སོང་། ཁྱོད་རས་ག་རེ་བྱས་ཡོད་བསམ་དྲན་གྱི་འདུག་དེ་ན་དེ་ད་ཨ་ལས་དྲན་པ་རེད་པ། དེ་འདྲ་ཅིག་ཡིན་ལགས། ཨ་ནི་རིན་པོ་ཆེ་ང་དེ་འདྲ་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ཡིན་ན་ཅིག་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡ་ལ་ཡ། ད་མ་འོངས་པ་ཧི་མ་ལ་ཡ་གི་རྒྱུད་ལ་གནས་བསྡད་མཁན་ཚོས་ཀྱི་འགན་འཕར་མ་བཞེས་དགོས་འདུག་གསུང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་ལྟ་བ་ཡིན་ན་ནི་ད་གྲྭ་རྒྱུན་དེ་ཉུང་དུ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 ་འགྲོ་གི་འདུག་ལ། ཨ་ནི་ཧི་མ་ལ་ཡ་གི་སྐྱེ་རྒྱུད་ནང་ལོགས་ལ་ད་གྲྭ་རྒྱུན་གྱི་གནས་སྟངས་ག་འདྲ་ཞིག་ཆགས་ཡོད་རེད། མ་འོངས་པ་ལ་ཡང་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟངས་ཀྱི་ཐད་ལ་རིན་པོ་ཆེ་གི་དགོངས་ཚུལ་ག་རེ་འདུག་ཟེར་ན། ལགས་རེད། ད་འདི་ཁྱེད་རང་ད་ལྟ་བཀའ་གནང་ནང་བཞིན་རེད། སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་སྐོར་དེ་བཀའ་གནང་བ་རེད་པ། དེ་སྐུ་མདུན་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཐུགས་བསྐྱེད་དམ་བཅའ་བཞི་ད་བཞི་རེད་དེ། གང་དུས་རབས་21པའི་ནང་པ་བྱེད་དགོས་རེད་ད། ད་དེ་གཙོ་བོ་དེ་ག་རེ་རེད་ཟེར་ན། ནང་པ་ཡིན་ཟེར་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཨ་ནི་གང་གས་ནང་པའི་ཆོས་སློབ་སྦྱོང་བྱེད་དགོས་རེད། དེ་ཞེ་དྲག་གལ་ཆེན་པོ་བྱས་བྱས་དགོངས་པ་ཆེན་པོ་རེད་པ་ལ། དགོངས་པ་རྒྱ་ཆེན་པོ་དཔེ་ཕུགས་རྒྱང་རིང་པོ་ང་ཚོས་ཚོད་དཔག་བྱེད་ཐུབ་ཡ་མེད་མཁན་དགོངས་པ་རེད་བསམ་དྲན་གྱི་ཡོད། ང་རས་བྱས་པ་ཡིན་ན། དེ་དུས་རབས་21པའི་ཧོབ་དེ་བལྟས་པ་ཡིན་ན། ནང་པ་ནང་པ་རེད་མ་གཏོགས་དུས་རབས་20པ་ལའི་ནང་པ་རེད། 21ལའི་ནང་པ་བྱེད་རྒྱུ་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་རྒྱུ་རེད། འདུག་སེ་རེད་དེ། དེ་ཞེ་དྲག་གི་དཔེ་ཐུགས་དགོངས་པ་རྒྱ་ཆེན་པོ་རེད་བསམ། བྱས་ཙང་དེ་ག་རེ་ཡིན་ན་གང་ག་ལོག་གི་སློབ་སྦྱོང་བྱེད་དགོས་རེད་གསུང་ཡ་དེ། ད་ལྟ་ཁྱེད་རང་གི་གྲྭ་རྒྱུན་གྱི་སྐོར་དེ་ལ་ཡ་ཐུག་གི་ཡོད་རེད། གྲྭ་རྒྱུན་ཉུང་རུ་འགྲོ་གི་ཡོད་རེད་གསུང་ཡ་དེ་བདེན་པ་རེད། ད་ཁོ་རའི་དུས་ཚོད་ཀྱི་གནས་སྟངས་རུ་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་གཞུག་མ་གྲྭ་རྒྱུན་མང་རུ་བཏང་ཡག་གི་ཐབས་ཤེས་ཡོད་རེད་པས་ཟེར་ན། ཞེ་དྲག་ཁག་པོ་རེད། ཐབས་ཤེས་ཉུང་རུ། ད་ལྟ་ང་ཚོ་དེ་བ་མཚམས་མཚམས་ལ་སྐད་ཆ་དྲི་ག་ཡོང་གི་འདུག་ཁྱེད་རང་ཚོ་གྲྭ་པ་ག་ཚོད་ཡོད་ཟེར། ང་ཚོ་ད་གྲྭ་པ་སྤྱིར་བཏང་300ཙམ་ཡོད་རེད། 150ཙམ་ཕྱི་ལོགས་ཡོད། 150ཙམ་ནང་ལོགས་ཡོད། ཨ་ནི་ཁྱེད་རང་ཚོ་གྲྭ་པ་བྱེད་མཁན་མང་པོ་ཡོད་རེད། གྲྭ་པ་བྱེད་མཁན་ད་ལྟ་དཀའ་ངལ་ཡོད་མ་རེད། ཨ་ནི་མཇུག་མ་ནས་དེ་འདྲ་བསྡད་ཀྱི་རེད་པས་ཟེར་སྐད་ཆ་དྲིས་དུས། ལོ་15 20བསྡད་མདོག་ཁ་པོ་རེད་བསམ་དྲན་གྱི་འདུག་ཟེར་ངས་ལབ་ཀྱི་ཡོད། ད་ལོ་15 20གི་རྗེས་ལ་གནས་ཚུལ་ག་རེ་ཆགས་ཡོང་བཤད་ཐུབ་མ་རེད། བཀའ་བཏང་ས་ནི་རག་གི་མ་རེད། སུ་ལ་ཡིན་ན། རང་མོས་ཀྱི་ཐོག་ནས་གྲྭ་པ་བྱེད་མཁན་ག་ཚོད་ཚོད་ང་ཚོས་བཤད་ཐུབ་མ་རེད། དེ་རང་དེ་ཁག་པོ་ཞེ་དྲག་རེད། ད་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ནང་ལ་སྡུག་རང་ཡོད་མ་རེད། ལྷག་པར་དུ་ཡིན་ན་ལ་དྭགས་བཅས་སྤི་ཏི་བཅས་ནང་ལ་ད་ཁུ་ནུ་ལ་ཡོད་མ་རེད། གྲྭ་པ་ཅིག་དཀོན་པོ་རེད། ཨ་ནི་ཟངས་དཀར་བཅས་ལ་དྭགས་བཅས་སྤི་ཏི་བཅས། ཡང་ད་མོན་རྟ་དབང་ཁུལ་ལ་ག་འདྲ་ཡོད་ན་ང་ཞུ་ཡ་མེད། སི་ཀིམ་ལ་ཡང་དེ་འདྲའི་རིགས་ཅིག་ཡིན་གྱི་རེད་ལ། ད་ཅིག་ནེ་པ་ལི་རེད་པ་དེ་སྐྱོ་པོ་དེ་ཚོ་བཏང་། ཨ་ནི་ཡ་ཐང་ཐང་རེ་ཆགས་ལས་ཀ་བྱེད་ཐུབ་ཡ་ཆགས་ན་མ་ཤོར་ལབ་ཀྱི་འདུག་ཨ། ཁེ་འགྲོ་གི་འདུག་ཨ་ལ། གང་དེ་འདྲའི་རིགས་ཅིག་རེད་ཤག་ལ། ད་སྐྱོ་པོ་དེ་ཚོ་དེ་གནས་སྐབས་ཅིག་རིང་ང་ཟ་རྒྱུ་འཐུང་རྒྱུ་རག་གི་ཡོད་མ་ཁ་ནི་ཁ་མེད། ད་ཡིན་ནའི་ཁོ་བག་ཆགས་ཅིག་བཞག་འགྲོ་གི་རེད། ཁོ་མ་འགྲིག་པ་ད་གང་ཡང་མི་འདུག་ཅེས་གྲྭ་རྒྱུན་དཀོན་པོ་བྱས་དཀོན་པོ་རེད། བྱས་ཙང་ད་དེ་གང་ག་ལོག་གི་སློབ་སྦྱོང་དེ་བྱ་དགོས་རེད། གང་ག་ལོག་སློབ་སྦྱོང་བྱས་ན་གྲྭ་པ་མེད་ན་ཡང་ཁོ་ནང་པ་ཡག་པོ་ཅིག་ཆགས་ཡོང་གི་རེད་པ་ལ། དཀོན་མཆོག་གསུམ་གྱི་སྐྱབས་འགྲོ་ཡག་པོ་ཅིག་ཆགས་ཡོང་གི་རེད་པ། ནང་པ་ཁོ་བསྡད་ཀྱི་རེད་པ་ལ། ད་གྲྭ་པ་ཉུང་རུ་འགྲོ་གི་རེད། བཙུན་མ་ཉུང་རུ་འགྲོ་གི་རེད། ཡིན་ནའི་ནང་པ་ཁོ་བསྡད་ཀྱི་རེད་པ། ནང་པ་ཁོ་རང་ཉེན་ཁ་ཆགས་བསྡད་ཡོད་རེད་པ། བྱས་ཙང་གཅིག་ནས་དེ་འདྲས་རེད་བསམ་དྲན་གྱི་འདུག་དེ་ནི་གཉིས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གཅིག་ལ་ཡ་ནཱ་ལེནྡྲའི་སྲོལ་རྒྱུན་འདི་ཞེ་དྲག་གི་ད་དཔེ་འཛམ་བུ་གླིང་གི་ནང་ལ་ཡ་དེང་སང་ད་ལྟ་ང་རང་ཚོ་ནང་པ་ཡིན་ཟེར་ངོམ་ནས་དཔེ་ཀྱི་མགོ་འཁྱག་འཁྱག་བྱེད་ཡ་རེད་དེ། ནཱ་ལེནྡྲ་གི་སྲོལ་རྒྱུན་ནཱ་ལེནྡྲའི་པཎྜི་ཏ་དེ་ཚོ་བཀའ་དྲིན་རེད། དེ་བཀའ་གནང་གི་ཡོད་རེད། ཨ་ནི་ཚན་རིག་པ་དང་མཉམ་པོ་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་དེ་ད་ནཱ་ལེནྡྲའི་གི་པཎྜི་ཏ་ཚོ་ད་པཎྜི་ཏ་སློབ་དཔོན་ཕྱོགས་གླང་ཆོས་གྲགས། ཁོ་རང་ཚོ་གི་ཚད་མ་རིག་པ་དེ་ཚོ་གི་ཨ་ནི་མགོན་པོ་ཀླུ་སྒྲུབ། དབུ་མ་རིག་པ་ད་དེ་ཚོ་བཀའ་དྲིན་རེད། ཨ་ནི་ལྷག་པར་དུ་ནང་སེམས་ཀྱི་སྐོར་དེ་གྱད་དེ་ཡིན་ན་མངོན་པའི་ནང་ལ་ཞེ་དྲག་གི་ཟབ་ཅིང་རྒྱ་ཆེ་བ་གསུངས་ཡོད་རེད། དེ་ཚོ་ད་ལྟ་ང་ཚོ་སློབ་སྦྱོང་བྱེད་ཡ་ཡོད་རེད། ཧ་གོ་ཡ་ཡོད་རེད། བཤད་ནས་བཤད་ཐུབ་ཡ་ཡོད་རེད། འོ་ད་དེ་ཚོ་ད་ལྟ་འཛམ་བུ་གླིང་གི་ནང་ལ་ང་ཚོ་མ་གཏོགས་གཞན་དག་ནཱ་ལེནྡྲའི་སྲོལ་རྒྱུན་ལ་མ་གཏོགས་གཞན་དག་ག་པར་འཚོལ་ག་ཕྱིན་ནས་ད་དེ་ནང་བཞིན་མི་འདུག་བ། དེ་ག་དེ་ཡིན་དུས་ཙང་ནས་ནཱ་ལེནྡྲ་གི་སྲོལ་རྒྱུན་འདི་ད་ང་རང་ཚོ་བོད་པ་དང་། ད་རྒྱ་གར་གྱི་མི་རིགས་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ཚོ་མ་གཏོགས་ད་བོད་ལ་ནི་གནས་ཚུལ་ག་རེ་ཆགས་ཡོང་། ད་ལྟ་གྲྭ་པ་ཡོད་རེད། ཕྱག་དཔེ་མཁྱེན་མཁན་དེ་ཡག་པོ་ཡོད་ས་རེད། སྤྱིར་བཏང་ད་གང་ལོ་ཡག་པོ་ཡོད་ས་རེད་དེ། ད་ག་ལེ་ག་ལེ་གནས་ཚུལ་ག་རེ་ཆགས་ཡོང་ཆ་མ་རྟོགས་པར་ཆགས་ཀྱི་ཡོད་རེད་པ། ད་མཇུག་མ་ཕུགས་རྒྱང་རིང་པོར་འདི་བ་ཅིག་གནས་ཐུབ་ན་དེ་འདྲའི་དགོངས་བཞེས་ཏན་ཏན་ཡོད་རེད་བསམ་དྲན་གྱི་འདུག་ལ། ཨ་ནི་བྱས་ཙང་ང་ཚོས་ད་ལྟ་ཚོགས་པ་ཞིག་བཙུགས་ཡོད་རེད། ནཱ་ལེནྡྲའི་ཆོས་ལུགས་རིས་སུ་མ་ཆད་པའི་བླ་མ་གྲྭ་པ་དགེ་བཤེས་དེ་ཚོ་གདན་འདྲེན་ཞུས། ཚོགས་འདུ་རྒྱ་ཆེན་པོ་རུ་ཚོགས་རེད། ཨ་ནི་དེའི་ཐོག་ལ་ང་ཚོས་གྲོས་ཆོད་རུ་བཞག་ད་ང་ཚོ་དགོན་པ་སོ་སོའི་ནང་ལ་ཡང་དེ་ནི་པའི་སློབ་སྦྱོང་སྤྲད་ཡ་དང་ལྷག་པར་དུ་ག་ལེ་ག་ལེ་བྱས་ནས་མི་མང་རང་ལ་སློབ་སྦྱོང་སྤྲད་ཡ། དེ་གྲྭ་པ་གཅིག་པོ་མ་ཡིན་པ་མི་མང་རང་ལ་ཡིན་ནའི་ད་འདི་སློབ་སྦྱོང་སྤྲད་ཡ་དེ་འདྲའི་གི་ལམ་སྲོལ་དེ་ག་འདྲས་བཙུགས་དགོས་འདུག་དེའི་ཐོག་ལ་ང་ཚོ་ལས་ཀ་བྱེད་དགོས་འདུག་ཐུགས་ཐག་ཆོད་པ་རུ་བྱུང་ཡོད་རེད། བྱས་ཙང་ད་ང་ཚོས་དེ་ལས་ཀ་བྱས་དེ་འདྲའི་རིགས་ཅིག་རེད། འདི་ད་ལྟ་ཚོགས་པ་དེ་དམིགས་ཡུལ་དེ་འདྲ་ཞིག་ཡིན། འོ་ད་དེ་ནཱ་ལེནྡྲ་ཊྲེ་ཌི་ཤན་གྱི་ཐོག་ལ་ད་རིམ་པས་ད་ད་ལྟ་ལམ་སང་ད། ད་རྒྱ་གར་གཞུང་གི་ཕྱག་དངུལ་གནང་རོགས་བྱས་ན་ད་ཨང་དང་པོ་རེད། རྒྱ་གར་གཞུང་གི་ཕྱག་དངུལ་གལ་ཏེ་གཉིས་ལ་མ་གནང་བ་ཡིན་ནའི་ང་ཚོ་ཕར་ཚུར་ཐབས་ཤེས་བྱས་བྱས་ག་ལེ་ག་ལེ་ལ་ཡ་ད་ག་སོར་པའི་གོམ་པ་མདུན་སྤོས་བྱེད་ཡ་ཡིན། དེ་འདྲའི་རིགས་ཅིག་ཡིན་ལགས། ཨ་ནི་རིན་པོ་ཆེ་མཆོག་ད་ངའི་དྲི་བ་མཐའ་མ་འདྲ་བོ་ཞིག་ཡིན་ལ། ཨ་ནི་ད་ཅིག་བོད་དང་ཧི་མ་ལ་ཡ་བར་གྱི་འབྲེལ་བ་བྱུང་རུ་བ་ལ་ད་དེ་ཅིག་ལོ་རབས་ནས་ལོ་རབས་རྒྱལ་རབས་ནས་རྒྱལ་རབས་ལ་བར་ནས་འབྲེལ་བ་ཞིག་ཡོད་བསྡད་པ་ཞིག་ཆགས་ཡོད་རེད་བ་ལ། ད་དེ་འབྲེལ་བ་དེ་གའི་དེ་ད་ཅིག་མ་འོངས་པ་ལ་ཡང་གསོན་པོར་གནས་ཡ་ཡིན་ན་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་མང་པོ་ཕེབས་ཡོད་རེད། ཨ་ནི་བླ་ཆེན་ཁག་གིས་བཀའ་མང་པོ་ཕེབས་ཡོད་རེད། ད་དོན་ལ་མར་བབས་ཡོང་དུས་སྐབས་སུ་ད་མཐའ་མ་དེ་གཞོན་སྐྱེས་དེ་གའི་དེ་ཚོ་ཅིག་ཐུག་དགོས་རེད་བ་ལ། ད་དེ་གའི་དེ་ཅིག་མ་འོངས་པ་ལ་འབྲེལ་བ་བཟང་དུ་བཏང་ཡ་ལ་རིན་པོ་ཆེ་གིས་དེ་ཅིག་བཀའ་སློབ་ལམ་སྟོན་རེད། ཐབས་ལམ་འདྲ་བོ་ཅིག་ག་ཟེར་ཡོད་རེད། བོད་དང་། ང་ཚོ་ད་ཧི་མ་ལ་ཡ་ཟེར་ནའི་རེད། ཡང་ང་ཚོ་ཁུ་ནུ་སྤི་ཏི་ཟེར་ནའི་རེད། ད་དེའི་འབྲེལ་བ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆོས་ཕྱོགས་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། ད་སྔས་མ་ཡིན་ན་ཚོང་གི་འབྲེལ་བ་མང་པོ་ཡོད་རེད། ང་ཚོ་དེ་ལ་ཕར་རྒྱག་ཚུར་རྒྱག་བྱས་ས་མཚམས་དེ་ལ་ཡང་སྲུང་བྱ་གས་གས་ཡོད་མ་རེད་ལ། ག་ཚད་འགྲོ་ག་ནས་འགྲོ་འགྲོ། ཨ་ནི་ང་ཚོའི་ལུང་པ་དེ་བ་ཡིན་ན་ད་ལྟ་མནའ་མ་ཕར་ལེན་ཚུར་ལེན་བྱེད་མཁན་མང་པོ་ཡོད་རེད། འོ་དེ་ཕར་ལ་ཕར་རྒྱག་ཚུར་རྒྱག་ཡིན་དུས་ཕར་མནའ་མ་འགྲོ་མཁན་ཚུར་མནའ་མ་ལེན་ཡ་དེ་འདྲའི་ཡོད་རེད། ད་ཆོས་ཀྱི་དེ་རེད། ཆོས་ཀྱི་དེ་ད་ ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ཆོས་དེ་བོད་ནས་ཚུར་དར་བའི་ཆོས་ཡིན་དུས་ཙང་ནི་ཇི་སྲིད་ནང་པའི་ཆོས་དེ་གནས་པ་དེ་སྲིད་དུ་ང་ཚོའི་འབྲེལ་བ་དེ་ཆད་ཡ་ཡོད་མ་རེད། ད་ནང་པའི་ཆོས་ཁོ་རང་མ་གནས་ན་ནི་གནས་ཚུལ་ལོགས་ཀ་རེད་པ་ལ། ད་མ་འོངས་པ་ལ། ང་ཚོས་ད་ཅིག་ཆོས་ཀྱི་འབྲེལ་བ་དེ་སྤྱི་བཏང་གནས་ད་གནས་ཀྱི་རེད་དེ། ད་འདི་ག་འདྲས་གནས་ཀྱི་ཡོད་ང་ཚོས་ཞུ་ཐུབ་ཡ་མི་འདུག་ལ། ག་རེ་ཟེར་ན། རྒྱལ་སྤྱིའི་ག་སོགས་རེད་པའི་གནས་སྟངས་རབ་དེ་ག་འདྲས་ཆགས་ཡོང་ད་ལྟ་ཤེས་ཀྱི་མ་རེད། གཅིག་བྱས་ན་རྒྱ་ནག་ལ་ཡ་འགྱུར་བ་ཆེན་པོ་ཅིག་ཕྱིན་ན་ནི། ད་ལྟ་ལས་ཞེ་དྲག་ཡར་འགྲོ་གི་རེད། བོད་ལ་ཕར་འགྲོ་ཡ་རག་གི་རེད། བོད་ལ་ཕར་གནས་སྐོར་ལ་འགྲོ་མཁན་ཁོ་རང་མང་པོ་ཡོང་གི་རེད། ཆོས་ཞུ་གར་འགྲོ་མཁན་མང་པོ་ཡོང་གི་རེད། ཚོང་རྒྱག་ཡ་གང་ག་ཡོང་གི་རེད་པ་ལ། ད་རྒྱ་མི་གི་གནས་སྟངས་དེ་ད་ལྟ་ནང་བཞིན་བྱས་ད་ལྟ་ལས་སྡུག་རུ་ཕྱིན་པ་ཡིན་ན་ནི། ཨ་ནི། ད་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ད་ང་ཚོ་ད་འབྲེལ་བ་ཡོད་པ་རེད་པ་ལ། རེད། ད་དེ་ནས་མར་བྱས་ནས་རིམ་པས་རིམ་པས་ག་འདྲས་ཆགས་ཡོང་ད་ཞུ་ཡ། ད་ལྟ་ཞུ་ཚོད་ཐིག་ཡ་ཁག་པོ་རེད་བསམ་དྲན་གྱི་འདུག་ལ། ད་ཡིན་ནའི་སྤྱི་བཏང་འབྲེལ་བ་ད་ཁོ་ཡོད་པ་རེད། འབྲེལ་བ་ཆད་ཡ་ཡོད་མ་རེད། ཡོད་ཡོད། ཁོ་འབྲེལ་བ་ཆོས་ཀྱི་འབྲེལ་བ་དེ་ལ་ཆད་ཡ་གི་ག་སོགས་རེད་པའི་གཞི་རྩ་ཁོ་རང་ཡོད་མ་རེད། ད། ཅིག་ག་སོ་མི་དང་མི་ཐུག་ནས་ཅིག་ང་རང་ཚོ་ད་ལྟ་གདན་ས་ལ་འགྲོ་སློབ་སྦྱོང་བྱས། ཡང་བླ་མ་བླ་ཆེན་ལ་སོགས་པ་དེ་ཚོ་ཚུར་ཆིབས་བསྒྱུར་གནང་འདི་པ་ཆོས་གསུང་ཅིག་གནང་ཡ་ཅིག་ཡོད་རེད་པ། ད་དེའི་འབྲེལ་བ་དེ་ག་འདྲས་བསྡད་ཡོང་ད་ལྟ་ཞུ་ཚོད་ཐིག་གི་མ་རེད་བསམ་གྱི་འདུག་ལགས། ངས་བྱས་པ་ཡིན་ན་ད་དེ་ང་རང་སྒེར་གྱི་བསམ་ཚུལ་རེད་པ། ཨ་ནི་རིན་པོ་ཆེ་མཆོག་ངས་བཅར་འདྲི་ཞུ་ཡ་དྲི་བ་ད་རང་ཙམ་ཅིག་ཡིན། ཨ་ནི་ངའི་དྲི་བ་ནང་ཡང་ལྷག་བསྡད་པ་དང་ཆེད་དང་ཡང་རིན་པོ་ཆེ་གསུང་དགོས་ཡ་དེ་ནི། ཨོ་ད་དམིགས་བསལ་ཞུ་ཡ་མི་འདུག་ལ། ཨོ་ལ། ཐུགས་རྗེ་ཆེ། ལགས་སེ། ཨ་ནི་རིན་པོ་ཆེ་མཆོག་གིས་ང་ཚོ་ལ་ཡ་དེ་འདྲའི་བཅར་འདྲི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་ཡིན། ཨོ་རེད་རེད་བ། ང་ཡི་དེ་ཁྱེད་རང་མཉམ་དུ་བཀའ་མོལ་ཞུ་ཡ་ཆེ། ང་རའི་ཅིག་ག་སོགས་རེད་བི་གེ་དེ་ཡང་བཀའ་མོལ་མཉམ་དུ་ལ་ཡ་ཡང་ཅིག་ལོ་རྒྱུས་དང་དེ་ཚོ་དེ་གསར་པ་དེ་འདྲས་ཤེས་ཡ་ཡོང་གི་འདུག་ག་ལ། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ལགས་སོ།